སུད་བོད་མཛའ་འབྲེལ་ཚོགས་པ་ཟུང་འབྲེལ་ཚོགས་གཙོ་བསམ་མདོ་བྱམས་པ་ལགས་ཕེབས་བྱས་འདི་གནང་ནས། དགོན་པའི་སྐུ་ཚབ་རྒན་ཆོས་འཛིན་ལགས་དང་དགེ་བཤེས་བསམ་གྲུབ་ལགས། དེ་ནས་ད་ལྟ་ང་ཚོ་བོད་རིགས་ཚོགས་པའི་ཚོགས་གཞོན་སྐལ་བཟང་ལགས་དང་འཐུས་མི་རྣམ་པ་རེད། ཨ་ནི་གཞོན་ནུའི་གི་འཐུས་ཚབ། དེ་བཞིན་ད་ལྟ་དོན་གཅོད་ཁང་ནས་ཕེབས་པའི་ཕུན་ཚོགས་ལགས་རེད། ཨ་ནི་དེ་མི་མང་ཕེབས་པ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་ངས་ཐོག་མའི་ཆ་ལ་ཕལ་ཆེར་སུད་བོད་མཐུན་ཚོགས་ཀྱི་ཚབ་ཡིན་པ་ཡིན་དུས་ཨིན་ཇི་གི་ཐོག་ནས་མང་ཅིག་ཞུ་དགོས་ཀྱི་རེད་བསམ་སོང་། ད་དེ་ད་ལྟ་ང་རང་ཚོ་གི་དེ་ཕེབས་པ་ཤུགས་ཆེ་དེ་ད་99%བོད་རིགས་རང་རེད་ཤག་སོང་ཙང་འདི་བྱེད་དུས་ད་ངས་ད་ལྟ་སུད་བོད་མཐུན་གྲོགས་ཀྱི་ཚོགས་མིའི་ཚབ་ཞུས་ནས་ད་དོན་དག་ཞུ་ཡ་གཙོ་བོ་རང་དེ་ད་གི་དེ་གཞོན་ནུའི་གི་གཏམ་བཤད་ནང་ལ་གསུངས་པ་ནང་བཞིན་བྱས་ཟེར། ད་ང་ཚོའི་རྒྱལ་སྤྱིའི་གི་གནད་ཡོད་མི་སྣ་འགོ་ཁྲིད་རྣམ་པ་ཚོ་རེད། དེ་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་རང་གི་ནང་ལ་ཡ་ཨ་ནི་གཞུང་གི་ཚབ་བྱས་བྱས་ཨ་ནི་འཛམ་གླིང་གི་ཐོག་ལ་ཡ་ཐག་གཅོད་བྱེད་མཁན་རེད། ཁོ་རང་ཚོ་འདི་གས་དེ་ལ་ཡ་ཨ་ནི་ང་ཚོས་ཞུ་དགོས་ཡ་དེ་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ཐོག་ལ་ཡ་ད་གཉའ་གནོན་བཤུ་གཞོག་རེད། ཨ་ནི་དེ་རྩ་མེད་བཏང་ཡག་གི་ལས་འཆར་སྤེལ་དང་སྤེལ་བཞིན་པའི་གི་ཐོག་ནས་ཨ་ནི་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་པའི་སྐབས་དེ་ཨ་ནི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཅེས་ཟེར། ད་ཨ་ནི་ཞུ་འབོད་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན། སོང་ཙང་ང་ཚོའི་སུད་བོད་མཐུན་གྲོགས་ངོས་ནས་ཞུ་ཡ་དེ་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། ཨ་ནི་ལྷག་པར་དུ་ད་ལྟ་གནས་ཚུལ་གསར་པ་གཅིག་བོད་ནང་ལ་ཡ་ད་ཆུ་རགས་ཆུ་ཟམ་བརྒྱབ་པའི་གི་འཆར་གཞི་ཅིག་གི་ཐོག་ནས་ཨ་ནི་ཁམས་ཕྱོགས་ལ་ཡ་དགོན་སྡེ་རེད། གྲོང་གསེབ་རེད། དེ་འདྲའི་གི་ནང་ལ་ཡ་ཕ་མེས་ཡང་མེས་ནས་གནས་སྡོད་བྱས་པའི་གི་ང་རང་ཚོ་བོད་རིགས་མང་པོ་ཅིག་ཡ་ཨ་ནི་གནས་སྤོས་མི་འདོད་བཞིན་དུ་གནས་སྤོས་བྱེད་དགོས་ཡ་གི་གནས་སྟངས་ཅིག་གི་ཐོག་ལ་ཡ་སླེབས་བསྡད་ཡོད་རེད། སོང་ཙང་དེ་ལ་ཡ་རྣམ་པ་ཐམས་ཅད་དུ་ང་ཚོ་ངོས་ནས་ཨ་ནི་ངོ་རྒོལ་ཡོད་ཟེར་ཞུ་ཡ་ཅིག་ཡིན། ད་ངས་ད་ལྟ་དེ་སྐར་མ་10་ཙམ་ཅིག་གོ་སྐབས་ཅིག་ཡོད་པ་ཡིན་དུས་ད་ལྟ་ང་ཚོ་དུས་ཚོད་ཏོག་ཙམ་འདུག་སོང་ཙང་ངས་རྒྱ་ནག་དམར་པོའི་གཞུང་རང་གི་ཐོག་ལ་ཡ་མ་འགྲིག་མ་འཐུས་པའི་གནས་ཚུལ་ཁ་ཤས་ཅིག་ཞུས་ན་བསམ་སོང་། ག་ལ་ང་ཚོ་བོད་པ་ཕན་ཚུན་ལ་ཡ་ཆབ་སྲིད་ཀྱི་ལྟ་གྲུབ་ཐོག་ལ་ཡ་བསམ་ཚུལ་བརྗེ་ལེན་གནང་གི་ཡོད་རེད། སོང་ཙང་དེ་ཡིན་དུས་ད་ལྟའི་ཆ་ལ་རྒྱ་ནག་ནང་ལ་བལྟས་པ་ཡིན་ན་ཨ་ནི་འགྲིག་པའི་ཆ་གང་ཡང་འགྲོ་གི་མེད་པ་དེ་ཞེ་དྲག་གསལ་པོ་རེད། དཔེར་ན། རྒྱ་ནག་གི་རྒྱལ་ཁབ་ཀྱི་ནང་ལ་ཕར་ཅིག་བལྟས་པ་ཡིན་ན། འདས་པའི་དུས་ཚོད་ནང་ལོགས་ལ་རྒྱ་ནག་མི་མང་རང་གི་ངོས་ནས་རྒྱ་ནག་དམར་པོའི་སྲིད་གཞུང་ཐོག་ལ་ཡ་ངོ་རྒོལ་རྣམ་པ་བརྒྱ་ཕྲག་ལྷག་བྱས་ཡོད་རེད། དཔེར་ན་འདིའི་ནང་ལོགས་ནས་ཡ་དགེ་རྒན་གྱིས་ཨ་ནི་རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་བྱས་ཡོད་རེད། ལས་མི་ཚོའི་ངོས་ནས་རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་བྱས་ཡོད་རེད། འདི་ནང་བཞིན་སློབ་ཕྲུག་གི་ཐོག་ནས་ཡ་ཁ་སང་ཉེ་ལམ་ཡིག་ཚད་བཏང་ཡ་མ་རག་པའི་རྒྱུ་རྐྱེན་ཅིག་ལ་བརྟེན་ནས་སློབ་ཕྲུག་བརྒྱ་ཕྲག་མང་པོ་ཨ་ནི་ཡང་གཞུང་ལམ་ནས་ཐོན་ནས་རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་བྱས་ཡོད་རེད། ད་འདི་ནང་བཞིན་གྱི་དཔེར་ན་རྒྱ་ནག་དམར་པོའི་གཞུང་གི་ནང་ལ་འགྱུར་བ་ཆེན་པོ་ཕྱིན་བསྡད་པ་དེ་ཨ་ནི་རྒྱལ་སྤྱིའི་ནང་གི་ཚོང་གཉེར་ལས་བྱེད་མཁན་ཨ་ནི་བཟོ་གྲྭ། ཟ་ཁང་། ཚོང་ཁང་ལ་སོགས་པ་ད་ལྟའི་ཆ་ལ་བལྟས་པ་ཡིན་ན་460་ཐམ་པ་བརྒལ་བའི་གི་བཟོ་གྲྭ་རེད། ཚོང་ཁང་རེད། ལས་ཀ་བྱེད་སའི་གི་ས་ཆ་འདྲ་མིན་སྣ་ཚོགས་ཁྱོན་བསྡོམས་པ་ཡིན་ན་ད་5500་མ་ཟིན་ཅིག་གི་ཁ་གཏད་ནས་ཆ་ཚང་ཅིག་རྒྱ་ནག་ནང་མེད་པ་ཆགས་ཟིན། ད་རྒྱ་མི་ས་ཡ་མང་པོ་ད་ལྟ་ལས་མེད་ཆགས་བསྡད་ཡོད་རེད། ས་ཡ་མང་པོ་ལས་མེད་ཆགས་པ་འདིའི་གི་རྒྱུ་རྐྱེན་དེ་སུ་རེད་པས་ཞུས་པ་ཡིན་ན་རྒྱ་ནག་དམར་པོའི་སྲིད་གཞུང་འདི་མ་འགྲིག་པར་བརྟེན་པ་ནས་བྱུང་བ་རེད། སོང་ཙང་ངས་ད་རིང་དེ་ཞེ་དྲག་གསལ་པོ་བྱས་ནས་ཞུ་ཡ་ལ། རྒྱ་ནག་དམར་པོའི་སྲིད་གཞུང་གི་ཆབ་སྲིད་ཀྱི་ལྟ་གྲུབ་ཨ་ནི་སྡུག་ཅག་ཅིག་ལ་བརྟེན་ནས་ད་ལྟ་འབྲས་བུ་ངན་པ་འདི་རྒྱ་ནག་ནང་ལ་བྱུང་གི་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཏོག་དབྱིབས་ནད་ཡམས་འདི་ཁྱབ་སྤེལ་བྱས་པ་ལ་བརྟེན་ནས་ད་ལྟའི་ཆ་ལ་རྒྱ་ནག་དམར་པོའི་གཞུང་ཁོ་རང་ཚོ་ལ་ཡ་ཨ་ནི་གོད་ཆག་འདི་ཡོང་བཞིན་པའི་སྐབས་རེད། ལྷག་པར་དུ་ཉེ་བའི་ཆ་ལ་གཟིགས་པ་ཡིན་ན་རྒྱ་ནག་ནང་ལ་རྒྱ་མི་མང་པོ་ཟམ་པ་མཐོ་པོའི་སྒང་ནས་མར་མཆོངས་ནས་རང་ཤི་བརྒྱབ་པའི་གནད་དོན་གཅིག་རྗེས་གཉིས་མཐུད་བྱུང་ཡོད་རེད། འདི་ཡིན་དུས་རྒྱ་ནག་དམར་པོའི་གཞུང་གིས་ག་རེ་བྱེད་དགོས་ཡ་བྱུང་ཡོད་རེད་ཞུས་པ་ཡིན་ན། ཟམ་པ་ག་བ་ཡོད་ས་ལ་རྒྱ་ནག་གི་པུ་ལིས་བཙུགས་ནས། ཟམ་པའི་སྒང་ལ་མི་འགྲོ་མཁན་གཅིག་འདུག་ན་ལམ་སང་བརྟག་དཔྱད་བྱས། འདི་ནས་ཕར་འཐེན། འདི་ལ་མར་ཅིག་མཆོང་གི་རེད་བསམ་པས་ན་ལམ་སང་དེ་ལ་ཡ་རོགས་སྐྱོར་བྱེད་ཡ་གི་རྒྱ་ནག་གི་ཞབས་འདྲེན་མ་ཡོང་ཡ་ཆེད་དུ་ཟམ་པའི་སྒང་ནས་མཆོང་རྒྱག་བརྒྱབ་ནས་རང་ཤི་རྒྱག་མཁན་ཚང་མ་སྲུང་སྐྱོབ་བྱེད་ཡ་གི་ལས་འགུལ་སྤེལ་དགོས་ཡ་བྱུང་བཞག། བྱས་ཙང་འདི་ཡང་ག་རེ་བྱས་ནས་བྱུང་པ་རེད་ལབ་ཡིན་ན། རྒྱ་ནག་དམར་པོའི་སྲིད་གཞུང་གི་ཆབ་སྲིད་ཀྱི་ལྟ་གྲུབ་འདི་ཨ་ནི་ཏག་ཏག་མ་ཡིན་པ་ལ་བརྟེན་ནས་རྒྱ་ནག་རང་གི་མི་མང་རྒྱ་ནག་གཞུང་གི་ཆེད་དུ་ཡ་ད་འགྲིག་གི་མི་འདུག་ལབ་ནས་རང་ཤི་རྒྱབ་ཀྱི་ཡོད་རེད་བ། སོང་ཙང་འདི་རྒྱ་ནག་དམར་པོའི་གཞུང་གིས་ངེས་པར་དུ་ཤེས་དགོས་ཀྱི་རེད་བསམ་པའི་གི་གནས་ཚུལ་གཅིག་ཡིན། ད་དེ་ནས་ཕྱོགས་གཞན་དག་ཅིག་ནས་སྤྱི་ཡོངས་ང་ཚོས་དགག་དགོས་བྱས་བལྟས་དགོས་ཡ་གཅིག་ལ། ཨ་ནི་རྒྱ་ནག་གི་ནང་ལ་ད་ལྟའི་ཆ་ལ་བཤད་སྲོལ་མ་འདྲ་གཉིས་རེད། མི་མང་རྒྱ་ནག་དམར་པོའི་གཞུང་ལ་མ་འདོད་འགྲིག་གི་མི་འདུག་ཟེར་བྱས་མ་འདོད་པའི་རྣམ་འགྱུར་སྟོན་མཁན་ཚང་མའི་ངོས་ནས་རྒྱ་ནག་ལབ་པའི་སྐབས་ལ། རྒྱ་ནག་དམར་པོའི་སྲིད་གཞུང་དང་རྒྱ་ནག་དམར་པོའི་སྲིད་གཞུང་གི་ཚོགས་མི་ཁྱོད་རང་ཚོ་རེད་ད། ང་ཚོ་རྒྱ་ནག་ཡིན། ཁྱོད་རང་ཚོ་རྒྱ་ནག་མ་རེད་ད་ལབ་ནས་རྒྱ་ནག་གི་ནང་ལ་ཡ་ཨ་ནི་དམར་པོའི་གི་ཚོགས་མི་ཡིན་པ་དེ་རྒྱ་ནག་སྲིད་གཞུང་དང་གཅིག་སྒྲིལ་ཡིན་པ་བྱས། རྒྱ་ནག་སྤྱི་ཡོངས་ཀྱི་མི་མང་དེ་གས་དེ་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་འོག་གི་མི་མེད་ཟེར་བྱས་ཁོ་རང་ཚོ་བཤད་ཀྱི་ཡོད་རེད། བཤད་དགོས་ཡ་གི་རྒྱུ་མཚན་དེ་ཡ་ཞེ་དྲག་གསལ་པོ་རེད། རྒྱ་ནག་གི་ངོས་ནས་དམར་པོའི་སྲིད་གཞུང་གི་ངོས་ནས་རྒྱ་ནག་གི་ཚོགས་མི་ཡིན་པ་དེ་གས་དེ་ལ་དམིགས་བསལ་གཅིག་བྱེད་ཀྱི་ཡོད་རེད། ཚོགས་མི་མིན་པ་དེ་ཚོ་ལ་དམིགས་བསལ་གཅིག་བྱེད་ཀྱི་ཡོད་རེད། སོང་ཙང་དེའི་གནས་སྟངས་དེ་རྒྱ་ནག་མི་མང་གཞན་དག་གིས་ཤེས་ནས་ད་ང་ཚོ་དམར་པོའི་སྲིད་གཞུང་གི་ཚོགས་མི་མིན། དེ་འདྲ་ཡིན་དུས་དམར་པོའི་སྲིད་གཞུང་གིས་རྒྱ་ནག་ང་ཚོ་ཡིན་བཤད་པ་དེ་ལ་ང་ཚོ་རྒྱ་མི་རིགས་ངོས་ནས་མོས་མཐུན་མེད་ཟེར་བྱས་རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་གནང་གི་ཡོད་རེད། སོང་ཙང་ད་ལྟའི་ཆ་ལ་འདུག་བལྟས་པ་ཡིན་ན་རྒྱ་ནག་གི་ནང་ལ་ཡ་ཕྱི་ནས་རོབ་བལྟས་པ་ཡིན་ན་འདྲ་ཆགས་པོ་ཡོད་ཀྱི་རེད་དེ། ནང་ལོགས་ལ་ཡ་རྩ་བ་ཉིད་ནས་བཀྲ་ཤིས་པ་ཅིག་ཡོང་གི་ཡོད་མ་རེད། འགྲོ་གི་མེད་པ་དེ་ང་ཚོས་ཤེས་ཀྱི་ཡོད། སོང་ཙང་ང་ཚོ་བོད་པའི་ངོས་ནས་ཕྱོགས་གཅིག་ནས་ཆོས་ཕྱོགས་ཀྱི་ཆ་ནས་ཏག་ཏག་རང་མ་རེད་དེ། ཨ་ནི་འཇིག་རྟེན་འགྲོ་བ་མི་གི་འགྲོ་སྟངས་ཀྱི་ཆ་ནས་རྒྱ་ནག་དམར་པོའི་གཞུང་ལ་ད་ལྟ་བཀྲ་མ་ཤིས་ཡོང་གི་ཡོད་པ་དེ་ཨ་ནི་ལས་རྒྱུ་འབྲས་ལ་བརྩི་མཁན་ཞིག་ཡིན་ན་ལས་ཀྱི་འབྲས་བུ་སྨིན་པའི་གི་ཨ་ནི་དུས་ཚོད་ཅིག་ལ་ཡང་ངོས་འཛིན་ཏན་ཏན་ཅིག་བྱེད་ཆོག་གི་རེད་བསམ་གྱི་འདུག་ལྷག་པར་དུ་རྒྱ་ནག་གི་ནང་ནས་ད་ལྟའི་ཆ་ལ་ད་ལྟ་དབྱར་ཁ་ཡིན་པ་ཡིན་དུས་རྒྱ་ནག་གི་ས་ཆ་མང་པོའི་ནང་ལ་ཡང་ཉི་མ་ཚ་དྲགས་ཆར་པ་མ་བབས་པ་བྱས་ཨ་ནི་སྟོན་ཐོག་ལ་ཡང་ཇུས་ཉེས་བྱུང་ནས་ཨ་ནི་རྒྱ་མི་གྲོང་གསེབ་ལ་ཡོད་པའི་རྒྱ་མི་ཚང་མ་ཚུར་འཛོམས་ནས་ཨ་ནི་མཆོད་འབུལ་བྱེད་ཀྱི་འདུག་བ། ཆར་པ་བབས་པ་ཤོག་ཟེར་མཆོད་འབུལ་བྱས། འདིའི་སྐབས་དེ་ལ་ཡ། རྒྱ་ནག་གི་གྲོང་གསེབ་མི་མང་ཚོས་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་ན། རྒྱ་ནག་དམར་པོའི་གཞུང་གིས་ལས་ཀ་སྡུག་ཅག་བྱས་པའི་གི་ཨ་ནི་རྒྱུ་འབྲས་ལ་བལྟས་ནས་ད་རིང་ང་ཚོ་ཚང་མ་མྱང་གི་འདུག་ཟེར་བྱས་ཨ་ནི་སི་ལོ་གན་ལབ་དགོས་རེད་བ། འབོད་སྒྲ་དེ་འདྲས་ཅིག་གསུང་བསྡད་ཀྱི་ཡོད་རེད། སོང་ཙང་ད་སྤྱི་ཡོངས་ཀྱི་རྒྱ་ནག་ཁོ་རང་གི་ནང་ལོགས་ལ་བལྟས་པ་ཡིན་ན་ཨ་ནི་རྒྱ་ནག་དམར་པོའི་གཞུང་ལ་མ་དགའ་མཁན་མི་ཇེ་མང་ཇེ་མང་ཨ་ནི་འགྲོ་གི་ཡོད་པ་དེ་ཞེ་དྲག་གསལ་པོ་རེད། ལྷག་པར་དུ་ལས་མེད་རྒྱ་ནག་མི་རིགས་ལ་བལྟས་པ་ཡིན་ན་ས་ཡ་མང་པོའི་སྐད་ཆ་ད་ལས་ཀ་མེད་པའི་གི་གནས་སྟངས་ཅིག་རེད། ཡིན་ན་ཡང་འདྲ་ཆགས་པོ་ཞེ་པོ་ཅིག་བྱས་ནས་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་ནང་ལ་ཡོད་པའི་གི་གཞོན་སྐྱེས་གཞོན་སྐྱེས་ནང་ནས་ཐོན། འགྲོ་ཡ་དེ་ཤ་རྒྱགས་ལས་ཀ་མེད་པ་ཡིན་དུས་རྒྱལ་ས་ཆེན་པོའི་ནང་གི་དཔེ་མཛོད་ཁང་གི་ནང་ལ་ཉི་མ་ཉིན་གང་ཕ་གིའི་དུས་ཚོད་སྐྱེལ། ཨ་ནི་དགོང་དག་ཡང་དུས་ཚོད་རྫོགས་པ་དང་ནང་ལ་ཕར་ལོག་བྱས་ཟེར་ད། རྣམ་པ་དེ་ལས་ཀ་ལ་ཕྱིན་པའི་རྣམ་པ་ཞིག་སྟོན་གྱི་ཡོད་རེད། ཡིན་ནའི་ཉི་མ་ཉིན་གང་ག་རེ་བྱས་རེད་ཟེར་ན། དཔེ་མཛོད་ཁང་ནང་ཉི་མ་སྐྱེལ་བ་རེད། ལས་ཀ་ཡོད་མ་རེད། ཡིན་ནའི་ཡང་ཕྱིའི་རྣམ་པ་ལ་ཡང་འདྲ་ཆགས་པོ་དེ་འདྲས་ཅིག་སྟོན་གྱི་ཡོད་རེད། སོང་ཙང་འདི་གས་དེ་ང་ཚོས་འདུག་རྒྱ་ནག་ནང་ལ་ད་བལྟས་པའི་སྐབས་ལ་ཡང་བཀྲ་མ་ཤིས་ཀྱི་རྣམ་གྲངས་གཅིག་རྗེས་གཉིས་མཐུད་བྱུང་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་སོང་ཙང་ད་རིང་འདིར་ཕེབས་པ་ཚང་མ་ལོག་ལ་ངས་ཨ་ནི་ང་ཚོའི་གི་བོད་དང་བོད་མི་ས་ཡ་7་གྱི་ཆེད་དུ་ལས་ཀ་ལ་མཉམ་ཞུགས་བྱེད་སྟངས་འདྲ་མི་འདྲ་དེ་འདྲས་ཡོད་པ་ཡིན་དུས། རྣམ་པ་ཚོ་འདིར་ཕེབས་པ་འདི་ཆ་ཚང་ཅིག་གི་ཨ་ནི་ལས་འགུལ་ལ་མཉམ་ཞུགས་བྱས་པའི་གི་ཨ་ནི་འགྲོ་སྟངས་གཅིག་གི་ཆ་ནས་ཕེབས་པ་རེད། སོང་ཙང་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཕེབས་མ་ཐུབ་པའི་རིགས་ཀྱིས་ཨ་ནི་ཡང་ལས་འགུལ་གནང་སྟངས་རྣམ་པ་གཞན་དག་ཅིག་གི་ཐོག་ལ་ཡང་མཉམ་ཞུགས་གནང་གི་ཡོད་རེད། སོང་ཙང་ང་ཚོ་འདིར་ཡོད་པ་འདི་གས་དེ་བོད་དང་བོད་མི་ས་ཡ་7་གྱི་ཆེད་དུ་འདིར་ཕེབས་པ་དང་ཡང་གཞན་དག་འདིར་མ་ཕེབས་པ་འདི་གས་དེ་འདི་འདྲས་མ་རེད་ཟེར་བྱས་བསམ་གྱི་ཡོད་ན། འདི་ཏན་ཏན་ནོར་བ་རེད་བསམ་གྱི་འདུག་རྒྱ་མིའི་ངོས་ནས་འདི་ལ་འགྲེལ་བཤད་ཅིག་ཏན་ཏན་རྒྱབ་རྩིས་ཅིག་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ལ། རྒྱབ་ཡང་སྲིད་པ་རེད། ཡིན་ན་ཡང་ང་ཚོ་བོད་པ་སྤྱི་ཡོངས་ལ་བལྟས་པའི་སྐབས་ལ་ཡང་འདི་འདི་འདྲ་ཅིག་ལ་ངོས་འཛིན་རྩ་བ་ཉིད་ནས་ཞུ་གི་མེད། རྣམ་གྲངས་མང་པོ་ཡོད་དུས་རྣམ་གྲངས་མི་རེ་ངོ་རེ་ངོས་ནས་འདི་གནང་གི་ཡོད་རེད། སོང་ཙང་དུས་ཚོད་འགྲིག་འདུག་གས་ཟེར་ན། འདི་རེད། འདི་ནས་ད་ལྟ་ང་ཚོའི་ངོས་ནས་དཔེར་ན་ཆོས་ཕྱོགས་ཀྱི་ཐོག་ནས་རྣམ་པ་ཚོས་མང་པོས་ཀྱིས་སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག་ཟེར་བྱས་ང་ཚོས་འདི་ཚིགས་བཅད་འདི་འདོན་གྱི་ཡོད་རེད། འདི་ཆོས་ཕྱོགས་ཀྱི་ཆ་ནས་རེད། འདིས་ག་རེ་ལབ་ཀྱི་ཡོད་རེད་ཞུས་པས་ན། ནང་དོན་སྙིང་པོ་དེ། ད་ང་ཚོས་ཀྱི་དཀའ་ལས་རྒྱབ་ཀྱི་ཡོད། ང་ཚོས་དཀའ་ལས་རྒྱབ་པའི་སྒང་ལ་ཨ་ནི་དཀོན་མཆོག་གསུམ་གྱིས་ད་ང་ཚོའི་བོད་ཀྱི་གནད་དོན་འདིའི་ཐོག་ལ་ཡ་ཨ་ནི་ངེས་པར་དུ་ད་ཕྱག་རོགས་གནང་ཡག་གི་དུས་ཚོད་བབས་ཤག་གནང་རོགས་གནང་ཟེར་བྱས། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག་ཟེར་བྱས། དེ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་ད་དཀོན་མཆོག་གསུམ་ལ་གསོལ་བ་འདེབས་པའི་གི་གནས་སྟངས་གཅིག་རེད། ད་འདི་ང་ཚོ་བོད་པ་གཅིག་པུ་གས་རེད་མི་འདུག་དཔེར་ན་ཕྱི་རྒྱལ་གྱི་ཆོས་ཕྱོགས་ཀྱི་འགྲོ་སྟངས་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ཁོང་ཚོའི་ངོས་ནས་ཚིག་བེད་སྤྱོད་བྱས་བསྡད་ཡ་གཅིག་ལ་ཡ་ཨ་ནི་Divine Judgments ཞུ་གི་འདུག་བ། འདི་ཚིག་དེ་ཁོང་ཚོས་ཡང་སེ་བེད་སྤྱོད་བྱེད་ཀྱི་འདུག་དཔེར་ན་གནམ་ལོ་སྡུག་ཅག་ཞེ་པོ་ཅིག་བརྒྱབ་པ་དང་འབྱུང་བ་འཁྲུག་གཞི་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་པའི་སྐབས་ལ་ཡ། ཆོས་ཕྱོགས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡ་འདི་Divine Judgment བྱུང་བ་རེད་ཟེར་བྱས་གསུང་གི་འདུག་བ། སོང་ཙང་འདི་ནང་བཞིན་ད་ལྟའི་ཆ་ལ་རྒྱ་ནག་གི་ནང་ལ་བཀྲ་མ་ཤིས་གཅིག་རྗེས་གཉིས་མཐུད་ཡོང་གི་ཡོད་པ་དེ་རྒྱ་ནག་མི་རིགས་ཁོ་རང་ཚོའི་ངོས་ནས་ཡང་ཨ་ནི་དམར་པོའི་གཞུང་གི་བྱེད་སྟངས་མ་འགྲིག་པ་ལ་བརྟེན་ནས་བྱུང་བ་རེད་གསུང་གི་ཡོད་རེད། ང་ཚོ་བོད་པའི་གི་ཕྱོགས་ནས་བལྟས་པ་ཡིན་ནའི་ལས་རྒྱུ་འབྲས་རྣམ་པར་སྨིན་པ་ཅིག་ལ་ཡང་ངོས་འཛིན་འདུག་ཟེར་བསམ་བློ་འཁོར་གི་ཡོད། སྐབས་རེ་འཁོར་གི་འདུག་ཨ་ནི་ཕྱི་རྒྱལ་གྱི་ལྟ་སྟངས་ཆ་ནས་ཞུས་པ་ཡིན་ནའི་Divine Judgment ཞུ་ཡ་དེ་འདི་རེད། ད་རྣམ་པ་ཚོ་མང་པོ་ཅིག་ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་དེ་འཁྲུག་པོ་རེད། སྤྱི་ཚོགས་དྲ་རྒྱའི་ནང་ལ་མི་དཀྱུས་མ་ཆ་ཚང་གི་ལས་རྒྱུ་འབྲས་སྐོར་ད་ཁས་མ་ལེན་མཁན་མང་པོ་རེད་ལ་མགོ་མ་ཚོས་མཁན་མང་པོ་རེད། ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་ཆ་ཚང་ལ་གཟིགས་པ་ཡིན་ན་གཞོན་སྐྱེས་ཚང་མའི་ངོས་ནས་Instant Karma ལབ་ནས་ལས་ངན་པའི་འབྲས་བུ་དེ་མ་ཉིད་དུ་སྨིན་སོང་ཟེར་བྱས། སོང་ཙང་ད་ལྟ་Instant Karma ལབ་ནས་སྤྱི་ཚོགས་དྲ་རྒྱའི་ནང་ལ་ག་བ་ལ་གཟིགས་པ་ཡིན་ནའི་སྡུག་ཅག་ཅིག་བྱས་པའི་རྗེས་ལ་འབྲས་བུ་སྨིན་པ་དེ་ལ་ལམ་སང་དགའ་ཚོར་སྐྱེས་བྱས་ཨོ་ལས་འབྲས་འཁོར་སོང་ཟེར་བྱས་གཞོན་སྐྱེས་ཚང་མས་འདི་ལྟ་གི་ཡོད་རེད། ད་ང་ཚོའི་བཤད་སྟངས་ལས་རྒྱུ་འབྲས་གཏིང་ཟབ་པོ་ཡིན་དུས་མགོ་དབུ་མ་ཚོས་པ་ཡོང་གི་རེད་བ། འདི་གར་སྦྱང་བཤད་ཅིག་དགོས་ཀྱི་ཡོད་རེད། མ་གཏོགས་པའི་སྤྱི་ཚོགས་དྲ་རྒྱ་ལ་གཟིགས་པ་ཡིན་ན་Instant Karma ཟེར་ཡ་གི་ཀི་ལིབ་ཆུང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 ་དེ་འདྲ་འདྲ་མི་འདྲ་མཐོང་ཡ་ཡོད་རེད། སོང་ཙང་འདི་བྱེད་དུས་ད་ལྟའི་ཆ་ལ་རྒྱ་ནག་གི་ནང་ལ་བཀྲ་མ་ཤིས་ཡོད་པ་འདི་ཆ་ཚང་གཅིག་ལས་རྒྱུ་འབྲས་སྨིན་པའི་གི་འབྲས་བུ་གཅིག་ཏན་ཏན་རེད་བསམ་གྱི་ཡོད། སོང་ཙང་ད་འདི་ནས་ང་ཚོའི་ངོས་ནས་ད་ལྟ་ད་ང་ཚོ་ཕར་ཚུར་ཕུགས་ཐག་རིང་པོ་གཟིགས་དང་གནས་སྐབས་ལ་དགོངས་པ་བཞེས་པ་འདི་གནས་ཚུལ་མ་འདྲ་གཉིས་རེད་བསམ་གྱི་འདུག་ད་ང་རང་སྒེར་གྱི་ཐོག་ནས་བསམ་བློ་བཏང་སྟངས་བྱས་པ་ཡིན་ན། 2030འི་སྔོན་ལ་བོད་ལ་བཀྲ་ཤིས་པའི་ཉི་མ་གཅིག་ཏན་ཏན་ཤར་སྲིད་ཀྱི་རེད། འཆར་གྱི་རེད་བསམ་པའི་རེ་བ་བརྒྱབ་ཀྱི་ཡོད། རེ་བ་བརྒྱབ་ཡག་གི་རྒྱུ་མཚན་དེ་ཕྱོགས་གཅིག་རྒྱ་ནག་མི་མང་གིས་བཤད་པའི་སྐད་ཆ་གཅིག་གི་གཞི་བཞག་ཅིག་ཞུ་གི་ཡོད། ཞུ་ཡས་དེ་ག་རེ་ཞུས་པ་ཡིན་ན། བརྒྱ་ཕྲག་13པའི་སྐབས་ལ་རྒྱ་ནག་གི་ཆབ་སྲིད་པ། རྒྱ་ནག་གི་དམག་དཔོན་ཡིན་པ། རྒྱ་ནག་གི་མ་འོངས་ལུང་འདྲེན་མཁས་པ། ད་འདས་པའི་ལོ་བརྒྱ་ཕྲག་བདུན་གྱི་ནང་ལ་རྒྱ་ནག་མི་མང་གིས་ཨོ་མི་དེ་གི་སྐད་ཆ་བཤད་པ་འདི་དུས་ཚོད་འདི་འདྲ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 ་ཅིག་ལ་ཐིག་པ་རེད་ཟེར་བྱས་ཡིད་ཆེས་བྱེད་ས་གི་ཨ་ནི་རྒྱ་ནག་གི་དམག་དཔོན། མ་འོངས་ལུང་བསྟན་པ། ཨ་ནི་ཆབ་སྲིད་པ་ཅིག་རེད། ཁོ་རང་གི་མཚན་ལ་ལིའུ་ཇིས་ཞུ་གི་འདུག་མིང་འདོགས་ལ་ཡང་ལིའུ་བོ་ཝེན་ཞུ་གི་ཡོད་རེད། ཁོ་རང་གི་མ་འོངས་ལུང་བསྟན་གཅིག་ནང་ལ་ད་ལྟ་རྒྱ་ནག་མི་མང་དགའ་བྱས་སྒུག་བསྡད་ཡག་གི་གནས་སྟངས་གཅིག་དེ་ག་རེ་ཞུས་པ་ཡིན་ན། ལིའུ་བོ་ཝེན་གྱི་མ་འོངས་ལུང་བསྟན་གཅིག་ནང་ལ་ཡང་རྒྱ་ནག་གི་Golden Year བཀྲ་ཤིས་པའི་ཉི་མ་འདི་སྦྲུལ་ལོ་མཇུག་རྫོགས་ནས་ཨ་ནི་ལོ་གསར་པ་ཤར་བའི་སྐབས་ལ་ཡང་རྫོགས་ཚར་གི་རེད་ཟེར་གྱི་ལུང་བསྟན་བརྒྱབ་ཡོད་རེད། ལུང་བསྟན་བཤད་ཡོད་རེད། འདི་དེ་ད་ལྟ་འབྲུག་རེད། སང་ལོ་སྦྲུལ་རེད་བ། སོང་ཙང་སྦྲུལ་ལོ་མཇུག་མཚམས་ནས་ཨ་ནི་ལོ་གསར་པ་ཤར་བའི་སྐབས་ལ་ཨ་ནི་རྒྱ་ནག་གི་བཀྲ་ཤིས་པའི་གི་ལོ་ད་ལོ་20ཅིག་Golden Years རྒྱ་ནག་ལ་བྱུང་བ་རེད། འདི་ཆ་ཚང་ཅིག་རྫོགས་འགྲོ་གི་རེད་ཟེར་ཟེར། རྒྱ་ནག་ནང་ལ་སྡུག་པོ་མྱངས་བསྡད་མཁན་མི་མང་ཚང་མས་ད་ལྟ་རེ་འབོད་རྒྱབ་ས་གཅིག་འདི་རང་ཆགས་བསྡད་ཤག་སོང་ཙང་འདི་ཡང་ངའི་ལྟ་སྟངས་ཀྱི་ཐོག་ནས་རྒྱ་ནག་གི་ཡིད་ཆེས་འདི་འདྲས་ཅིག་བྱེད་ཀྱི་ཡོད་རེད། ད་ལྟའི་གནས་སྟངས་འདི་འདྲས་ཅིག་འགྲོ་གི་ཡོད་རེད། སོང་ཙང་ཏན་ཏན་བོད་ལ་བཀྲ་ཤིས་པའི་ཉི་མ་ཅིག་ཡོང་གི་རེད་བསམ་གྱི་ཡོད། འདི་གཅིག་རེད་བ། གཉིས་པ་དེ་ད་ལྟའི་ཆ་ལ་རྒྱལ་སྤྱིའི་ངོས་ནས་རྒྱ་ནག་གི་ནང་ལ་ཁྲོམ་ར་ཆ་ཚང་ཝེ་ཏི་ནམ་དང་རྒྱ་གར་ནང་ལ་གནས་སྤོས་བྱས་ཡོད་རེད། རྒྱ་ནག་ནང་ད་གིན་ཞུས་པ་ནང་བཞིན་རེད། མི་འབོར་རྒྱ་ནག་ནང་ལ་ཚོང་ཁང་1460བརྒལ་བ་ཅིག་ཚང་མ་སྒོ་བརྒྱབ་བསྡད་ཡོད་རེད། ཚོང་ཚང་མ་རྡིབ་བསྡད་ཡོད་རེད། དངུལ་ཡོད་པ་ཚང་མ་དངུལ་འགྲོ་སོང་བཏང་གི་ཡོད་མ་རེད། ད་ད་ལྟའི་ཆ་ལ་རྒྱ་ནག་ནང་ལ་དངུལ་འགྲོ་སོང་བཏང་པ་ལ་ཉེན་རྟོག་པའི་ཆོག་མཆན་ཡོད་ན་མ་གཏོགས་དངུལ་འགྲོ་སོང་བཏང་ཆོག་གི་ཡོད་མ་རེད། འདི་ག་ཟིག་གི་གནས་སྟངས་སྡུག་ཅག་ཅིག་ཆགས་ཡོད་རེད། ང་ཚོ་དེ་ད་ང་ཚོ་དང་རྒྱ་མི་ལ་ཁྱད་པར་མེད་བསྡད་པའི་གནས་སྟངས་གཅིག་ག་རེ་ཞུས་པ་ཡིན་ན། ང་ཚོ་དེ་སྐྱབས་བཅོལ་ཞུས་པ་རེད། ད་ལྟ་ཨ་རི་ལ་གཟིགས་དང་། རྒྱ་ནག་མི་མང་སྐྱབས་བཅོལ་ཞུ་མཁན་ག་ཚོད་འདུག་རྒྱ་ནག་ལུང་པ་ཡོད་རེད། ད་རང་བཙན་ལུང་པ་ཅིག་རེད། ཡིན་ན་ཡང་ཨ་རི་ལ་སྐྱབས་བཅོལ་ཞུ་གི་ཡོད་རེད། ད་ད་ལྟ་རྒྱ་ནག་ཡག་པོ་ཡིན་པ་ཡིན་ན་རྒྱ་ནག་མི་མང་ཨ་རི་ལ་སྐྱབས་བཅོལ་ཞུ་དགོས་ཡ་གལ་ཡོད་མ་རེད་བ། སོང་ཙང་གནས་སྟངས་འདི་འདྲ་ཅིག་ལ་བལྟས་པ་ཡིན་ན། ང་ཚོའི་གནས་སྟངས་ད་ལྟ་འདི་ལ་བལྟས་པའི་སྐབས་ལ་ཡ། རྒྱ་ནག་གི་གནས་སྟངས་འདི་ཐེབས་ཆག་ཐེབས་ཆག་སྡུག་ཅག་སྡུག་ཅག་ཞེ་པོ་ཅིག་གི་སྐྱོ་པོ་ཅིག་ག་ལ་གནས་བསྡད་འདུག་བ། ང་ཚོ་དེ་སུད་སི་ཡོད་མཁན་དངོས་གནས་དགའ་བ་སྐྱེས་ཅིག་སྐྱིད་པོ་ཞེ་པོ་ཅིག་ཚོར་དགོས་ཡ་ཅིག་རེད་འདུག་བ། ཡིན་ན་ཡང་ང་ཚོ་ལུང་པ་མེད་པ་ཡིན་དུས་ད་ལྟ་འཐབ་རྩོད་འདི་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད། སོང་ཙང་རྒྱ་ནག་དང་རྒྱ་གར་རེད། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་ཐོག་ནས་ད་ལྟ་བལྟས་པ་ཡིན་ན། རྒྱ་ནག་གིས་ཡང་རྒྱ་ནག་ལ་ད་ལྟ་རྒྱ་གར་གཞུང་ངོས་ནས། རྒྱ་གར་གྱི་དམག་མི་ངོས་ནས། རྒྱ་གར་མི་མང་གི་ངོས་ནས་ལྟ་སྟངས་འདི་སྔོན་མ་དང་ད་ལྟ་ཆ་ལ་འགྱུར་བ་ཐེབས་ཚར་བ་རེད། ད་ད་ལྟའི་ཆ་ལ་རྒྱ་གར་གྱི་ནང་ནས་2030འི་སྔོན་ལ་རྒྱ་ནག་ཟེར་ཡ་ད་ལྟའི་གི་པར་རིས་སྒང་ལ་མཐོང་ཡ་ཡོད་པ་འདི། ས་ཆ་འདི་ནས་བརྒྱ་ཆ་60་ཐམ་པ་ཆ་ཚང་ཁ་ཁ་ཆགས་ཀྱི་རེད། རྒྱ་ནག་ཡིན་པ་འདི་དཀྱིལ་འདི་རེད། བརྒྱ་ཆ་40་འདི་རེད། བརྒྱ་ཆ་60་ཐམ་པ་ཆ་ཚང་འདི་བོད། ཤིན་ཅང་། ཨུ་གུ་རན། ནང་སོག། མན་ཇུ། ཧོང་ཀོང་། ཨ་ནི་ཐའེ་ཝན་སོགས་འདི་གའི་ཆ་ཚང་ཅིག་མར་ཕུད་པའི་སྐབས་ལ། རྒྱ་ནག་ངོ་མ་འདི་བརྒྱ་ཆ་40་གི་ས་ཆ་དེ་རེད་མ་གཏོགས། འདིའི་གཡས་གཡོན་གྱི་ལུང་པ་དྲུག་འདི་ཆ་ཚང་ཅིག་2030འི་སྔོན་ལ་ཡ་ཨ་ནི་ཁ་ཁ་ཆགས་ཀྱི་རེད་བྱས་བྱས་ས་བཀྲ་ཅིག་དང་མར་བཏོན་བྱས་རེ་བ་ཅིག་འདི་འདྲའི་རྒྱབ་ཀྱི་ཡོད་རེད། མི་མང་ནང་ལ་ཡ་བསམ་བློ་འདི་འདྲའི་ཅིག་ཡོད་རེད། སོང་ཙང་འདི་བྱེད་དུས་ང་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་བཀྲ་ཤིས་པའི་ཉིན་མོ་འདི་ཞེ་པོ་མགྱོགས་པོ་འཆར་ས་རེད་བསམ་པའི་རེ་བ་ཤུགས་ཆེན་པོ་ཡོད། ཨ་ནི་སྔོན་མ་གོང་ས་མཆོག་བཀའ་སློབ་ལ་ཡ། གོང་ས་མཆོག་གིས་ཨ་ནི་སྐུ་ཚེ་འཚོ་བཞུགས་ཀྱི་སྐབས་ལ་ཡ་བོད་ལ་བཀྲ་ཤིས་པའི་ཉིན་མོ་ཡོང་ཡ་རང་གི་བཀའ་དགོངས་འདི་འདྲ་ཞིག་ཡོད་པ་ཡིན་དུས། དེ་ལས་བརྒྱ་ཆ་100་ཐམ་པ་ཡིད་ཆེས་རང་བྱས་པའི་ཐོག་ནས་འགྲོ་གི་ཡོད་ལ། ཨ་ནི་རྣམ་པ་ཚོ་ལྷག་པར་དུ་སྐུ་བགྲེས་པ་ཆ་ཚང་གིས་ཡ། ཕྱོགས་གཅིག་ནས་སྨོན་ལམ་སྐྱོན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཕྱོགས་གཞན་དག་ཅིག་ནས་དངོས་གནས་གནས་ཚུལ་དེ་ཚོ་གཟིགས་པའི་ཐོག་ནས་ངེས་པར་དུ་ཨ་ནི་བཀྲ་ཤིས་པའི་ཉི་མ་དེ་ཡོང་གི་རེད། ཉི་མ་སྤྲིན་པའི་འོག་ནས་ཤར་བའི་དུས་ཅིག་ཤར་ཡོང་གསུངས་པ་ནང་བཞིན་བྱས་ཙང་ང་ཚོ་ལ་སྐྱིད་པའི་ཉི་མ་ཅིག་ཏན་ཏན་ཡོང་གི་རེད་བསམ་པའི་གི། ཡོང་ངེས་དགོས་ཀྱི་རེད་བསམ་པའི་གི་རེ་བ་དེ་ཏན་ཏན་རྒྱབ་ཀྱི་ཡོད། ང་འདྲ་བོ་ཆ་བཞག་ན་དངོས་གནས་འདི་འདྲའི་ཅིག་གི་དོན་འགྱུར་གྱི་ལྟ་སྟངས་ཅིག་གི་ཐོག་ནས་ཉི་མ་ཞིག་འདུག་སྐྱིད་པོ་བྱས་ནས་འགྲོ་གི་ཡོད་ཟེར་ཅིག་ཞུ་ཡ་ཡིན། ད་ཕལ་ཆེར་ངས་འདི་ནས་ད་ལྟ་ཆད་པ་འདི་འདྲ་གང་ཡང་བྱུང་མེད་བསམ་བསམ་བྱུང་སོང་། སོང་ཙང་ངས་དེ་སུད་བོད་མཐུན་གྲོགས་ཚོགས་པའི་གི་མཚན་ཐོག་ནས་ད་གིན་ཞུས་པ་ནང་བཞིན་རེད། ད་ལྟ་དེ་བོད་རིགས་ཚོགས་པའི་གི་ཞུ་གཏུག་གི་ཡི་གེ་གཉིས་ཀ་ངས་ཀློག་ཡ་བྱུང་སོང་། ཞེ་དྲག་ཡག་པོ་གྲ་སྒྲིག་ཞུས་བཞག་སོང་ཙང་དེ་ཡིན་དུས་ངས་དེ་དམིགས་བསལ་དོན་ཚན་ཞུ་དགོས་ཡ་གལ་དྲན་མ་སོང་། ཨ་ནི་ད་ལྟ་དེ་སུད་བོད་མཐུན་གྲོགས་དང་བོད་རིགས་ཚོགས་པའི་རྒྱབ་སྐྱོར་གྱི་འོག་ནས་ད་ལྟ་ཞུ་གཏུག་གི་ས་ཡིག་ཅིག་འགྲོ་བསྡད་ཡོད་རེད། ཚོགས་ཆུང་25་ནང་ལོགས་ལ་ཡ་རྣམ་པ་ཚོ་མང་པོས་ས་ཡིག་བསྐྱོན་ཚར་ཡོད་རེད། སོང་ཙང་བདུན་པའི་ཚེས་1་གི་མཚན་ལ་བན་ལ་མ་གའི་གྲོས་བསྡུར་གྱི་ཐོག་ནས་ཨ་ནི་སྙན་ཞུ་ཞུ་གཏུག་འདིའི་ཐོག་ལ་ཡ་བཀའ་བསྡུར་གནང་ཡ་རེད། ཨ་ནི་དེ་ལ་ཡ་ཚོགས་པ་སྐྱིད་སྡུག་འདྲ་མིན་གྱི་ཐོག་ནས་རེད། ད་ལྟ་སུད་སི་གི་ཕྱི་འབྲེལ། སུད་སི་གི་དཔལ་འབྱོར་བློན་ཆེན་རྒྱ་ནག་ལ་ཕེབས་ཡ་དུས་ཚོད་ཉེ་བ་ཡིན་དུས་དེའི་ཆེད་དུ་བཟོས་པ་རེད། སོང་ཙང་དེ་འདྲ་ཡིན་དུས་རྣམ་པ་ཚོས་སེམས་ཤུགས་མ་ཆག་པ་བྱས། བཀྲ་ཤིས་པའི་ཉིན་མོ་དེ་མགྱོགས་པོར་མྱུར་པོ་ཨ་ནི་ང་རང་ཚོ་ཕྱོགས་ལ་ཡ་ཨ་ནི་ཡོང་གི་རེད་བསམ་པའི་གི་ཡིད་ཆེས་བློས་འཁེལ་ཨ་ནི་སྨོན་ལམ་རྒྱབ་དགོས་ཡ་འདི་འདྲའི་ཅིག་ངེས་པར་དུ་གནང་བྱས། ཨ་ནི་སྤྲོ་པོ་བྱས་ནས་བཞུགས་དགོས་ཡ་འདི་དང་སེམས་ཤུགས་མ་ཆག་པ་བྱས་སེམས་ཤུགས་སྤར་བའི་ཐོག་ནས་ལས་འགུལ་ལ་མཉམ་ཞུགས་བྱེད་དགོས་ཡ་འདི་ཞེ་དྲག་གལ་ཆེན་པོ་རེད་ཞུ་ཡ་ཡིན། བོད་རྒྱལ་ལོ། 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 ཐུགས་རྗེ་གནང་བྱམས་ལགས། ད་ལྟ་མུ་མཐུད་བྱས་ཏེ་ད་ལྟ་འདི་ཐོག་ལ་མཐའ་མ་དེ་སྐོར་ལ་ཞིག་ཏིས་རྒྱས་སྤྲོས་གནང་ན་བསམ་གྱི་འདུག་ཚོང་འབྲེལ་ད་ལྟ་སྤྱི་ཟླ་བདུན་པའི་གི་དེ་བྱུང་བ་ཕར་ཕེབས། དེ་ཡིན། ད་ལྟ་སུད་སི་དཔལ་འབྱོར་གྱི་བློན་ཆེན་རྒྱ་ནག་ལ་ཕེབས་ཡག་དེ་གཏན་འཁེལ་བསྡད་ཤག་སོང་ཙང་དེ་འདྲ་ཡིན་དུས་ཟླ་དུས་ཚེས་གྲངས་དེ་ང་ཚོས་ཧ་གོ་གི་ཡོད་མ་རེད། སོང་ཙང་དེའི་ཆེད་དུ་ད་ལྟ་རྒྱ་ནག་ལ་ཚོང་འབྲེལ་གྱི་ཆེད་དུ་ཕེབས་ཀྱི་ཡོད་པ་ཡིན་དུས། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་གི་ཐོག་ནས་བཀའ་མོལ་ངེས་པར་དུ་གནང་དགོས་ཀྱི་རེད། ཚོང་གཅིག་པུ་གནང་པ་ཡིན་ན་འགྲིག་གི་མི་འདུག་ཟེར་ཕར་ཕེབས་ཀྱི་ཡོད་པ་དེ་ལ་ཡ་ཨ་ནི་རྩ་བ་ཉིད་ནས་མོས་མཐུན་མེད་ཟེར་ཙང་ང་ཚོས་དེ་འདྲ་དེ་ཚོགས་པ་ལྔ་དྲུག་ཅིག་དང་དེའི་རྒྱབ་ལོགས་བོད་རིགས་ཚོགས་པའི་གི་འཐུས་མི་ཆ་ཚང་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་ཨ་ནི་ཞུ་གཏུག་ཡི་གེ་ཅིག་ཚོགས་ཆུང་25་ནང་ལོགས་ལ་མར་ས་ཡིག་བསྡུ་རུབ་ཀྱི་ཆེད་དུ་བཀྲམ་གནང་ཡོད་རེད། སོང་ཙང་དེའི་ནང་ལོགས་ནས་གཙོ་བོ་རང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གསལ་བཤད་ཅིག་ཡོད་རེད། ཨ་ནི་དེ་ནས་དོན་ཚན་དྲུག་ནས་དོན་ཚན་གསུམ་ད་ལྟ་བོད་རིགས་རང་དང་འབྲེལ་བའི་གི་དོན་ཚན་རེད། དོན་ཚན་གསུམ་དེ་ཨུ་གུ་རན་ཤིན་ཅང་མི་རིགས་དང་འབྲེལ་བའི་གི་གནས་ཚུལ་ཅིག་རེད། ད་ང་ཚོ་དང་འབྲེལ་བའི་གནས་ཚུལ་དེ་དོན་ཚན་གསུམ་ནས་གཅིག་དེ་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་ངོས་ནས་བཅའ་སྡོད་སློབ་གྲྭའི་གི་མིང་ཐོག་ནས་སློབ་ཕྲུག་ས་ཡ་ཙམ་ཅིག་ཡ་ཨ་ནི་ཕ་མ་ནས་ཕར་ལོགས་སུ་ཁྲིད་ཕྱིན་པ། བཅའ་སྡོད་སློབ་གྲྭའི་ནང་ལ་ཡ་ཨ་ནི་བཅའ་བཞུགས་བྱས་བཅུག་ཟེར་ཏེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཆ་ཚང་ཅིག་མེད་པ་བཟོ་ཡག་གི་འཆར་གཞི་འདིའི་ཐོག་ལ་ཡ་ཨ་ནི་ལས་འགུལ་འདི་རྩ་བ་ཉིད་ནས་འགྲིག་གི་མེད་ཞེས་བཀོད་ཡོད་རེད། དོན་ཚན་གཉིས་པ་དེ་ལ་ཡ་ཨ་ནི་ད་ལྟ་ཁམས་སྡེ་དགེ་ངོས་ལ་ཡ་དགོན་པ་དང་གྲོང་གསེབ་ཆ་ཚང་ཅིག་ད་ལྟ་ཆུ་རགས་རྒྱབ་ཡག་གི་ལས་གཞིའི་ཐོག་ནས་ ཨ་ནི་བོད་ནང་ཡོད་པའི་བོད་མི་དེ་གས་དེ་རང་བཞིན་གྱི་ས་གནས་དེ་ནས་ཨ་ནི་ཕར་གནས་སྤོས་བྱེད་དགོས་ཡ་གི་ཨ་ནི་བཙན་གནོན་བྱེད་ཀྱི་ཡོད་པའི་གི་གནས་སྟངས་འདི་གི་ཐོག་ལ་ཡ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཞེས་འགྲེལ་བཤད་བསྐྱོན་ཡོད་རེད། ད་ངས་དོན་ཚན་གསུམ་པ་དེ་ཏག་ཏག་ཅིག་ལམ་སང་ཅིག་དྲན་མ་སོང་། ངས་དེ་དུམ་བུ་ཅིག་འཚོལ་ཆོག་པ་བྱེད་པ། འདུག་སེ་ད་ལྟ་དེ་ལས་གཞི་དེའི་ཐོག་ལ་ཡ་ས་ཡིག་བསྡུ་རུབ་ཀྱི་ལས་འཆར་དེ་ད་ལྟ་ཞུས་པ་ནང་བཞིན་བྱས་ཚོགས་ཆུང་25འི་ནང་ལོགས་ལ་མར་བཀྲམ་གནང་ཡོད་རེད། སོང་ཙང་འདི་གས་དེ་རྣམ་པ་ཚོས་ངེས་པར་དུ་ས་ཡིག་བསྡུ་རུབ་དེ་ཐོག་ལ་ཡ་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། འདི་བདུན་པའི་ཚེས་1་དགོང་དག་ལ་ཡ་ཨ་ནི་བན་ལ་མ་གའི་པོ་ཌི་ཡམ་ཌིས་ཀ་ཤན་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ད་ལྟ་གསུང་བཤད་གནང་མཁན་གྱི་ཆ་ཚང་ཅིག་གྲ་སྒྲིག་ཞུས་ཡོད་རེད། སོང་ཙང་བན་ལ་བཞུགས་མཁན་བོད་རིགས་གང་མང་གིས་ཨ་ནི་མ་གའི་མཉམ་ཞུགས་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་འདུག་ཟེར་བྱས་འདི་ཞུ་ཡ་ཅིག་ཡིན། སོང་ཙང་ད་ལྟ། སོང་ཙང་ད་ལྟ་འདི་ང་ཚོའི་མ་གའི་ས་ཡིག་བསྡུ་རུབ་ཞུ་གཏུག་གི་ལས་འགུལ་འདི་2013་ལོ་ལ་སུད་སི་དང་རྒྱ་ནག་གཞུང་གིས་ཚོང་འབྲེལ་གྱི་ཡིག་ཆ་ཅིག་བཞག་པ་རེད། ཚོང་འབྲེལ་གྱི་ཚོགས་འདུ་ཚོགས་ནས་ཡིག་ཆ་བཞག་པ་རེད། ལག་བསྟར་འདི་2014་གི་བདུན་པའི་གི་ཚེས་ཤར་ལ་ལག་བསྟར་བྱེད་ཡ་གི་འགོ་བཙུགས་པ་རེད། སོང་ཙང་ད་རིང་2024་གི་བདུན་པའི་ཚེས་1་ནས་རྒྱ་ནག་དང་སུད་སི་གཞུང་གི་ཚོང་འབྲེལ་འགོ་བཙུགས་ནས་ལོ་10་འཁོར་བའི་གི་ལོ་འདི་ཆགས་བསྡད་ཡོད་རེད། སོང་ཙང་འདིའི་ཆེད་དུ་ཨ་ནི་ད་རིང་ད་ལྟ་ས་ཡིག་བསྡུ་རུབ་ཀྱི་ཆ་ནས་ཕྱོགས་ནས་ཨ་ནི་སུད་སི་གཞུང་ལ་ཡང་ཞུ་གཏུག་ཕུལ་ཡག་གི་གནས་སྟངས་འདི་ཆགས་བསྡད་ཡོད་རེད་ཞུ་ཡ། རྒྱབ་ལྗོངས་ཀྱི་རྒྱུ་མཚན་འདི་འདི་ཆགས་བསྡད་ཡོད་རེད། དེ་ནས་དོན་ཚན་གཅིག་འདི་དེ་རང་རེད་ཤག་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཆེད་ཐོག་ལ་ཡང་རྒྱ་ནག་ནས་ཨ་ནི་གཉའ་གནོན་བཤུ་གཞོག་ད་ལྟ་མུ་མཐུད་ནས་འགྲོ་བསྡད་ཡོད་པ་ཡིན་དུས། འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཡང་ངེས་པར་དུ་ཕ་གིའི་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར་བྱས་འདི་བཀོད་ཡོད་རེད། འདིའི་སྒང་ལ་ཡང་མཐའ་མ་དེ་གང་ལྟར་སུད་སི་གཞུང་ནས་ད་རིང་ཕར་ཚོང་འབྲེལ་བློན་ཆེན་ཕེབས་ཀྱི་ཡོད་པ་དེ་ལ་ཨ་ནི་མོས་མཐུན་མེད། ཡིན་ན་ཡང་ཨ་ནི་དོན་ཚན་འདི་གས་དེ་ངེས་པར་དུ་བཀའ་མོལ་གནང་རོགས་གནང་ཟེར་བྱས་ཨ་ནི་འབོད་སྐུལ་ཞུས་པའི་གི་ཕྱག་བྲིས་ཅིག་རེད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་དེ་ཡང་མཉམ་ཞུགས་གནང་མེད་ན་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཨ་ནི་ད་གིན་གོང་ཞུས་ནང་བཞིན་བྱས། སེམས་ཤུགས་ཆེར་སྐྱེད་ཀྱི་ཐོག་ནས་ཨ་ནི་མུ་མཐུད་བོད་དོན་གྱི་ཆེད་དུ་ཡང་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བསམ་རྡོར་བྱམས་ལགས། ད་ཅི་ངའི་གོང་དུ་རྒྱལ་སྤྱིའི་གི་གནས་སྟངས་དང་ད་ལྟའི་ཉེ་བའི་ཆར་ལ་ཡང་བསྒྱུར་བཅོས་འགྱུར་བ་ག་རེ་ཐེབས་པའི་དེ་ཐོག་དེ་རོབ་ཙམ་ཞུས་པ་འཁེལ་ཡོད་ཡིན། ད་ལྟ་བསམ་རྡོར་བྱམས་ལགས་ཀྱིས་ད་རྒྱ་ནག་ནང་ལོགས་ལ་ཡང་བྱུང་བའི་དེ་ད་གསལ་ཞིང་གསལ་བ་ཅིག་འདུག་སོ་གསུངས་གནང་སོང་། ཨ་ནི་དེ་ལ་དམིགས་བསལ་གྱིས་ཨ་ནི་མི་མང་ལྷན་རྒྱས་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རྗེས་ལ་ཡང་སྐད་འབོད་མུ་མཐུད་ནས་དེ་ཡིན། ཨ་ནི་ངལ་གསོ་ཐེབས་ཡོད་ན་བཀྲ་ཤིས་ལགས་ཡང་ཕེབས་རོགས་གནང་། ཡང་མུ་མཐུད། One and only བཀྲ་ཤིས་ལགས། འདི་རྗེས་ལ་ཡང་ད་ལྟ་ཙབ་ཀི་ཙབ་ཀི་གནང་རོགས་བྱེད། གཞན་པ་ཡང་གསར་པ་ཡིན་དེ་ཕེབས་འདོད་ཡོད་ན་སྐད་འབོད། ད་དེ་རིང་འདི་ང་ཚོ་དུས་ཚོད་གནམ་གཤིས་ཚ་བོ་འདི་ནང་ལ་སོ་སོ་ནང་གི་ད་མར་བཏོན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ལགས། Long live! Long live! Long live! Let the Dalai Lama! Let the Dalai Lama! Let the Dalai Lama! རྣམ་པར་རྒྱལ་གྱུར་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། Long live! Long live! of China. Tibet is never part of China. Shame of, shame of. China, China. China, China, China. China, China, China. Shame of China. Shame of China. No human right. No human right. What we want. What we want. བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་ནག་བོད་ནས། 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 གོང་ས་སྐྱབས་མགོན་ཆེན་པོ། གོང་ས་སྐྱབས་མགོན་ཆེན་པོ། ལགས་སོ། ད་དེ་ནས་ནི་ང་ཚོ་ཇི་ནི་ཝའི་དོན་གཅོད་ཁང་ནས་ཨ་ནི་ད་ལྟ་UN་དང་དེ་འདྲའི་ཐོག་ལ་འབྲེལ་གཏུག་གནང་མཁན་གྱི་ཨ་ནི་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ད་རིང་དེ་ཕེབས་མཁན་སེར་སྐྱ་མི་མང་ཚང་མ་ལོ་ལ་ངས་ཇི་ནི་ཝ་སྐུ་ཚབ་དོན་གཅོད་ཀྱི་ཚབ་ཞུས་བྱས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་དང་། ཨ་ནི་དེ་རིང་ང་རང་ཚོ་དེ་འདུ་འཛོམས་བྱེད་ཡ་དེ་གཙོ་བོ་ང་ཚོ་ག་རེ་ཁེལ་བསྡད་ལབ་ན། ཇི་ནི་ཝ་གི་ཨ་ནི་ཚོགས་ཐེངས་56་པ་འདི་ཆགས་བསྡད་ཡོད་རེད། བྱས་ཙང་ཚོགས་འདུ་ཚོགས་སྟངས་ཀྱི་འགྲོ་ལུགས་འགྲོ་སྟངས་ག་འདྲ་ཡིན་པ་དེ་མཁྱེན་དགོས་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་དེ་རིང་ངས་དེ་ཚོགས་འདུ་ག་རེ་སྒང་ལ་ཚོགས་ཀྱི་ཡོད་མེད་དང་། ཨ་ནི་ཚོགས་འདུ་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ལས་འགུལ་དེ་ག་ཚོད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་མེད་དེའི་ཐོག་ལ་ངས་ངོ་སྤྲོད་འབུལ་ཞུ་ཡ་ཡིན། ད་རིང་ཚོགས་འདུ་འདི་ད་གང་ལྟར་སྤྱི་ཟླ་དང་པོའི་གི་ནང་ལོགས་ལ་ཨ་ནི་གཟའ་འཁོར་ཞིབ་བཤེར་གྱི་ཐོག་ལ་UPR་གྱི་ཐོག་ལ་ཚོགས་འདུ་གཅིག་ཚོགས་གནང་ཡོད་རེད། ཚོགས་འདུ་འདི་ལོ་བཞི་དང་ཕྱེད་ཀ་གི་མཚམས་ལ་ཐེངས་རེ་རེ་ཚོགས་དགོས་པ་རེད། འདིའི་ཚོགས་འདུ་འདི་2024་གི་སྤྱི་ཟླ་དང་པོའི་ནང་ལོགས་ལ་འདུ་ཚོགས་གྲུབ་པ་ཅིག་ཆགས་བསྡད་ཡོད་རེད། ཚོགས་འདུའི་སྐབས་འདིའི་གི་ནང་ལོགས་ལ་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་བོད་ཀྱི་ཐོག་ལ་ཨ་ནི་སྐུལ་འདེབས་ཞུས་ཡོད་རེད། བོད་ཀྱི་ཐོག་ལ་སྐུལ་འདེབས་ཞུ་མཁན་དེ་ཨ་ནི་རྒྱལ་ཁབ་ཁག་ད་ལན་2024་གི་ནང་ལོགས་ལ་རྒྱལ་ཁབ་ཁག་24་བྱུང་ཡོད་རེད། ཚོགས་འདུ་འདི་སྔོན་གྱི་ཚོགས་འདུ་2018་ཀྱི་ནང་ལོགས་ལ་རྒྱལ་ཁབ་ཁག་16་11་ཆགས་བསྡད་ཡོད་རེད། གང་ལྟར་རྒྱལ་ཁབ་ཁག་མང་པོ་ཅིག་ད་བོད་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་མང་རུ་ཕྱིན་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ཙམ་པ་དེ་རིང་ཁོ་རང་ཚོ་དེ་འདྲ་ཚོགས་འདུ་ཚོགས་ཡ་དེ་དེ་རིང་ཏ་རིག་18་ནས་འགོ་བཙུགས་བྱས་ཨ་ནི་སྤྱི་ཟླ་བདུན་པའི་གི་ཚེས་12་བར་དུ་ཉི་མ་20་གྲངས་ཅིག་ཚོགས་རེད། རྩ་བའི་ལོ་གཅིག་གི་ནང་ལོགས་ལ་ཚོགས་འདུ་འདི་ནང་བཞིན་དེ་ཐེངས་གསུམ་ཚོགས་གནང་གི་རེད། ཚོགས་འདུ་དང་པོ་དེ་55་པ་དེ་ཚོགས་ཐེངས་55་པ་དེ་སྤྱི་ཟླ་གཉིས་པའི་གི་ཚེས་26་ལ་ཚོགས་གྲུབ་པ་ཅིག་ཆགས་བསྡད་ཡོད་རེད། ད་ལན་དེ་ཚོགས་འདུ་གཉིས་པ་ཆགས་བསྡད་ཡོད་རེད། ཚོགས་འདུ་གསུམ་པ་དེ་སྤྱི་ཟླ་དགུ་པའི་གི་ཚེས་9་ནས་སྤྱི་ཟླ་10་པའི་གི་ཚེས་9་ཟླ་བ་གཅིག་རིང་ལ་ཚོགས་ཡ་གི་འདུག་འཆར་གཞི་བང་རིམ་འདུག་བསྒྲིགས་བཞག་ཡོད་རེད། དེ་རིང་དེ་ཚོགས་འདུའི་ནང་ལོགས་ལ་ང་ཚོ་ལ་ག་རེ་འབྲེལ་བ་ཆགས་བསྡད་ཡོད་རེད། ང་ཚོ་དེ་རིང་དེ་སྐད་འབོད་རྒྱག་ཡ་དེ་ག་རེ་བྱས་ནས་སླེབས་རེད། དེ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ང་ཚོ་ཡོང་བྱས་ནས་སྐད་འབོད་བརྒྱབ་ན་ང་ཚོ་འགྲིག་གི་ཡོད་མ་རེད། དེ་རིང་བོད་དོན་དང་འབྲེལ་བའི་ཐོག་ནས་རྒྱ་མི་གིས་བོད་ཐོག་ལ་སྲིད་བྱུས་ཟིན་པའི་གི་བོད་དོན་དང་འབྲེལ་བའི་གི་ཐོག་ནས། སྤྱི་ཟླ་བདུན་པའི་གི་ཚེས་4་དང་ཚེས་5་གི་ཉིན་མོ་འདི་ལ་ཕ་གི་ཚོགས་འདུའི་ནང་ལོགས་ལ་བོད་ཐོག་ལ་བགྲོ་གླེང་ཡོང་གི་རེད། དེའི་བགྲོ་གླེང་དེ་ག་རེ་ཡོང་གི་རེད་ལབ་ན། སྤྱི་ཟླ་དང་པོའི་གི་ང་རང་ཚོ་གཟའ་འཁོར་ཞིབ་བཤེར་གནང་རྒྱུ་གི་ད་ལྟ་UPR་གི་ད་ལྟ་ཚོགས་འདུའི་སྐབས་ལ་བོད་ཐོག་ལ་རྒྱལ་ཁབ་24་གིས་རྒྱ་ནག་གཞུང་གིས་བོད་ནང་ལ་རང་དབང་སྤྲད་ཀྱི་མི་འདུག་རྒྱ་ནག་གཞུང་གིས་བོད་ཐོག་ལ་གནང་ཕྱོགས་དེ་འགྲིག་གི་མི་འདུག་ལབ་ནས་སྐྱོན་འཛུགས་བྱེད་རྒྱུ་འདི་ཡིག་ཐོག་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་གནང་ཡོད་རེད། རྣམ་པ་ཚོ་དྲ་རྒྱ་གཟིགས་ཡ་ཡོད་རེད། དེ་རིང་འདིའི་ཐོག་ལ་རྒྱ་ནག་གཞུང་གིས་ལན་འདེབས་རྒྱག་དགོས་རེད། ལན་འདེབས་དེ་ད་ལོ་སྤྱི་ཟླ་ལྔ་པའི་གི་ཚེས་31་ལ་རྒྱ་ནག་གཞུང་གིས་འདི་ལ་ཡིག་ཐོག་ནས་ལན་འདེབས་བརྒྱབ་ཡོད་རེད། རྣམ་པ་ཚོས་གཟིགས་ཡོད་ན། བྱས་ཙང་འདིའི་གི་ལན་འདེབས་རྒྱལ་ཁབ་གཞན་པ་དེ་ཚོས་ཀྱི་སྐྱོན་འཛུགས་བཙུགས་རྒྱུ་དང་ཨ་ནི་རྒྱ་ནག་གཞུང་གིས་ཡིག་ཐོག་ལན་འདེབས་བརྒྱབ་རྒྱུ་འདི་དེ་རིང་གཏན་འབེབས་ བྱེད་ཡག་གི་དུས་ཚོད་ཅིག་རེད། གཏན་འབེབས་གནང་ཡག་གི་དུས་ཚོད་དེ་སྤྱི་ཟླ་7པའི་གི་ཚེས་4དང་ཚེས་5ཉིན་གཉིས་ཀྱི་རིང་ནང་ལོགས་ལ་དུས་གཏན་འབེབས་ཆགས་ཡག་གི་དུས་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་ད་རིང་ང་རང་ཚོ་ལས་འགུལ་སྤེལ་ཡག་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་འདིར་བོད་རིགས་མི་མང་སྒྲིག་འཛུགས་ཀྱི་འགན་འཁྱེར་བའི་ཐོག་ནས་ང་རང་ཚོ་མི་མང་དངོས་སུ་འཛོམས་བྱས་ལས་འགུལ་སྤེལ་ཡག་གི་གལ་ཆེན་པོ་རེད། ད་ག་ནང་བཞིན་ད་ལྟ་འདིའི་རྗེས་ལ་བོད་རིགས་མི་མང་གི་ད་ལྟ་བསྒྲགས་གཏམ་འདུག་སེ་ཀློག་གནང་གི་རེད། ད་ག་ནང་བཞིན་བོད་རིགས་མི་མང་གི་ད་ལྟ་ཞུ་ཡིག་ཅིག་ཕུལ་བཞག་ཡོད་རེད། ཞུ་ཡིག་གི་ནང་ལོགས་ལ་གཙོ་བོ་གསལ་ཡག་དེ་ག་རེ་ལབ་ན། རྒྱ་ནག་གཞུང་གིས་ལན་འདེབས་གནང་རྒྱུ་དེ་ཁོ་རང་ཚོ་གིས་ལན་འདེབས་གནང་བ་གཞིར་བཟུང་གིས་ང་ཚོ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཨ་ནི་བསྡད་ཀྱི་མེད་པ་ཡིན་ན་ཁྱེད་རང་ཚོས་འདི་བསྡད་ཀྱི་མི་འདུག་ལབ་ནས་ང་ཚོ་དེ་ཡིག་ཐོག་ནང་ལ་ཞུས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་དེ་རིང་འཛོམས་འདུ་དེ་ང་རང་ཚོ་ཧ་ཅང་གི་གལ་ཆེན་པོ་རེད། དེ་ནང་བཞིན་གྱི་ང་རང་ཚོ་མུ་མཐུད་ནས་ལས་འགུལ་ནང་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་རང་ཚོ་གིས་དེ་རིང་ལས་འགུལ་སྤེལ་བ་ཡིན་ན་སང་ཉིན་འབྲས་བུ་ཐོན་ཡ་གང་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་རིང་ལས་འགུལ་འདི་ལ་བརྟེན་ནས་ལོ་5གི་རིང་ལ་གང་ལྟར་བོད་ཀྱི་གནད་དོན་དེ་རྒྱལ་སྤྱི་གི་སྡིངས་ཆ་ནང་ལ་མ་སླེབས་ཡ་གི་ཁྱད་པར་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་འདི་སེམས་ལ་བཞག་པའི་ཐོག་ནས་ཁྱེད་རང་ཚོ་ཚང་མས་ཀྱི་འདིའི་ཐོག་ལ་གང་ལྟར་ལས་འགུལ་ག་དུས་སྤེལ་བ་ཡིན་ན་མཉམ་ཞུགས་བྱེད་ཡ་དེ་གལ་ཆེན་པོ་རེད། གསུམ་བཅུའི་དུས་དྲན་ལས་འགུལ་སུ་ལ་མཉམ་ཞུགས་བྱེད་ཡ་དེ་གལ་ཆེན་པོ་རེད་དེ། དེ་ལས་ཀྱང་གལ་ཆེན་པོ་དེ་ད་གང་ལྟར་ང་ཚོ་ཚོགས་ཐེངས་ག་དུས་གནང་པ་ཡིན་ན་ཡང་དེ་ལ་བོད་པ་ཚོ་གང་ལྟར་ལས་འགུལ་དེ་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་ངས་བོད་ཀྱི་ཐོག་ལ་ཨ་ནི་རྒྱ་ནག་གི་སྲིད་བྱུས་ཟིན་བྱས་ནས་གདུག་རྩུབ་ག་ཚོད་བཏང་གི་ཡོད་མེད་དེའི་ཐོག་ལ་ངས་གང་ཡང་ཞུ་གི་མེད། རྒྱ་ནག་གཞུང་ལ་འགྱུར་བ་ག་རེ་ཕྱིན་གྱི་ཡོད་མེད་དེ་ངས་གང་ཡང་ཞུ་གི་མེད། ངས་གོང་དུ་ད་ལྟ་བཀའ་སློབ་གནང་མཁན་ཚང་མ་གིས་འདི་ཚང་མ་ཞུས་ཚར་སོང་། ཡིན་པ་ཡིན་ན་ངས་ཁྱེད་རང་ཚོར་དེ་རིང་ཞུ་ཡ་འདི་ལ། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་ཐོག་ལ་འཆར་གཞི་ལོ་50གི་ནང་ལ་འཆར་གཞི་ག་འདྲ་ཅིག་བཞག་དགོས་པ་རེད། འདི་ཁྱེད་རང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ཚང་མས་ཀྱིས་འདི་སེམས་ནང་བཞག་དགོས་རེད། རྒྱ་ནག་གཞུང་གིས་གང་ལྟར་བོད་ཀྱི་གང་ལྟར་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་གང་ལྟར་ཆོས་ཕྱོགས་ཀྱི་ཡིན་པ་ནས་འདྲ། སྲིད་ཀྱི་ཡིན་པ་ནས་འདྲ། ད་གང་ལྟར་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གནང་གི་ཡོད་རེད། རྒྱ་ནག་གཞུང་གིས་ཕུགས་རྒྱང་གི་ལོ་50གི་རིང་ལ་འཆར་གཞི་ཞིག་བཏིང་བྱས་ལམ་སང་པཎ་ཆེན་བླ་མ་བཙོན་ལ་བཙུགས་དགོས་ཡ་དེ་གནད་དོན་འདི་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་ད་ལྟའི་གི་ཆ་ནས་2017ནས་བཟུང་བྱས་ནས་གང་ལྟར་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་གི་ཁྲིམས་འཆར་ཅིག་ཡང་གཏན་འབེབས་བྱས་བསྡད་ཡོད་རེད། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ཕྲེང་14པ་ལ་སེམས་ཁྲལ་ཡོད་མ་རེད། ཁོ་རང་ཚོ་གི་སེམས་ཁྲལ་དེ་སྐུ་ཕྲེང་15པ་ཡང་སྲིད་སྤེལ་བ་ཡིན་ན་ད་དུང་རྒྱ་ནག་གཞུང་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་བྱས་ནས་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཡང་གང་ལྟར་ཁྲིམས་འཆར་གཏན་འབེབས་བྱས་ནས་གང་ལྟར་ཡང་སྲིད་དེ་རྒྱ་ནག་གཞུང་གིས་གང་ལྟར་ངོས་འཛིན་བྱེད་ཡ་གི་ཆེད་དུ་ཕལ་ཆེར་ཧ་ལམ་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་གང་ལྟར་ལག་ལེན་བསྟར་ཡ་གི་2017ནས་བྱས་ནས་འགོ་བཙུགས་ཚར་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་བསམ་བློ་ནང་ལོགས་ལ། གོང་ས་མཆོག་དེ་སྦྲུལ་དང་མ་སོང་ན་མགོ་བརྩི་དགོས་རེད། མགོ་དེ་བསད་ན་གཞུག་བོད་རིགས་མི་མང་དེ་ཤི་འགྲོ་གི་རེད་ལབ་ནས་ཁོ་རང་ཚོ་ངོས་འཛིན་འདི་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོས་འདི་གཞི་ལ་བཞག་པའི་ཐོག་ནས་འཆར་གཞི་བཏིང་པ་ལ་བརྟེན་བྱས་ནས་གང་ལྟར་ང་རང་ཚོ་ད་ལྟའི་ཆ་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་གི་བབ་རེད། སྐུ་གཟུགས་གནས་སྟངས་རེད། གང་ཅིའི་གི་ཐོག་ནས་ད་གང་ལྟར་དགུང་ལོ་ཆེ་རུ་ཆེ་རུ་ཕེབས་དགོས་རེད། ད་གོང་ན་ད་ལྟ་བར་དུ་གནང་ཡ་གང་ཚ་རྒྱལ་བ་རིན་པོ་ཆེ་གིས་ཆ་ཚང་གནང་གྲུབ་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ལས་འགན་སུ་ལ་ཡོད་རེད། ད་ལས་འགན་དེ་ང་རང་ཚོ་ལ་ད་ལྟ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་འཇོན་ན་འཇོན་རེད། ཁྱེད་རང་གིས་གནང་ན་གནང་རེད་ལབ་ནས་གསུངས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་གིས་འཇོན་ན་འཇོན་རེད་གསུང་ཡ་དེ་གང་ལྟར་ཆོས་ཕྱོགས་ནས་བཤད་པ་ཡིན་ན་གུས་བརྩི་ཡིན་སྲིད་ཀྱི་རེད། ཡིད་ཆེས་ཡིན་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་གང་ལྟར་རང་དབང་དང་རང་བཙན་གྱི་འཐབ་རྩོད་ཀྱི་ཐོག་ནས་ལོ་རྒྱུས་ཀྱིས་བལྟས་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་གནང་ན་གནང་པ་རེད། ཨ་ནི་ང་ཚོས་ཁྱེད་རང་ལ་ཡིད་ཆེས་ཡོད། ཁྱེད་རང་གནང་དགོས་ཡོད་ལབ་ཡ་དེ་གང་ལྟར་བོད་པ་ཅིག་ཡིན་པ་ཆ་ནས་བོད་རྩ་དོན་གྱི་ཐོག་ལ་གཡོལ་ཐབས་བྱེད་ཡ་དང་བོད་མི་རིགས་ཀྱི་ཐོག་ལ་གང་ལྟར་ཁྱེད་རང་ཚོ་གིས་འགན་མ་འཁུར་བའི་གི་རྟགས་རེད། དེ་ཡིན་དུས་ཙམ་པ་ཚང་མས་ཀྱི་འདིའི་ཐོག་ལ་ཨ་ནི་འགན་འཁྱེར་དགོས་ཡ་དང་རྩ་དོན་གྱི་ཐོག་ལ་བསམ་བློ་བཏང་དགོས་ཡ་གི་ང་ཚོའི་དུས་ཚོད་ད་ལྟ་ཤར་ཡོད་རེད། དེ་ཡིན་ཙམ་པ་ཚང་མས་ཀྱི་འདིའི་ཐོག་ལ་སེམས་ཁུར་བྱེད་དགོས་ཡ་དང་ཨ་ནི་བོད་པ་ཁ་ཤས་ཀྱིས་གསུང་བ་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་གྱི་རེད་ལབ་ནས་གསུང་མཁན་ཡོད་རེད། ཧ་ཅང་གི་རེ་བ་བཟང་པོ་དང་སྐལ་བ་བཟང་པོ་རེད། རེད་དེ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་གསུང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དུས་ནམ་ཡང་གསུང་ཡ་དེ་རེ་བ་བཟང་ས་ནས་གྲ་སྒྲིག་སྡུག་ས་ནས་ལབ་ནས་གསུང་གི་ཡོད་རེད། རེ་བ་བཟང་པོ་བྱེད་ཆོག་གི་རེད། ཡག་པོ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་གྲ་སྒྲིག་སྡུག་ས་ནས་གནང་དགོས་ཡོད་ལབ་ནས་གསུངས་ཡོད་རེད། ད་གྲ་སྒྲིག་སྡུག་ས་དེ་ག་རེ་རེད། རྒྱ་ནག་འདི་སྟོབས་ཤུགས་ཆེན་པོ་དང་འཛམ་བུ་གླིང་ནང་གི་དཔལ་འབྱོར་གྱི་ཐད་ཆ་ནས་རེད། འཛམ་བུ་གླིང་གི་ཆ་ནས་གང་ལྟར་ད་ མིང་གི་ཆ་ནས་རེད། གང་ཅིའི་གི་ཐོག་ནས་སྟོབས་ཤུགས་ཆེན་པོ་ཡིན་པ་དེ་གོང་ས་མཆོག་མཁྱེན་དགོས་པ་རེད། མཁྱེན་པ་ལ་བརྟེན་བྱས་ནས་འདིའི་གི་འཐབ་རྩོད་དེ་མི་རབས་ནས་མི་རབས་འཐབ་རྩོད་བྱེད་དགོས་ཡོད་སོང་ཙང་། འདི་གང་ལྟར་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད། གནང་དགོས་རེད་གསུང་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་རེད། ད་ག་ནང་བཞིན་གྱི་གོང་ས་མཆོག་གིས་ང་མ་ཞུ་བ་ནང་བཞིན་གྱི་ཁྱེད་རང་ཚོ་གནང་དགོས་ཡོད་ལབ་ནས་བཀའ་ཡང་ཕེབས་ཡོད་རེད། འདི་ཚང་མ་ང་ཚང་མའི་མི་རེ་ངོ་རེ་གི་བསམ་བློ་བཏང་ཡ་གི་དུས་ཚོད་སླེབས་ཡོད་རེད། ཐོག་མར་བོད་འདི་གང་ལྟར་ང་རང་ཚོ་སྒྲོམ་གཞི་མ་ཆགས་བར་དུ་1950་སྒང་ལ་བོད་ས་ཤོར་ནས། གང་ལྟར་2001་མི་མང་གི་འོས་འདེམས་མ་ཐོབ་མ་བདམས་བར་དུ། བཀའ་བློན་ཁྲི་པ་འོས་འདེམས་མ་གནང་བར་དུ་རྒྱལ་བ་རིན་པོ་ཆེ་གིས་འགན་འཁྱེར་བྱས་སྤུ་གུ་ནང་བཞིན་གྱི་ང་ཚོས་ཁྲིད་ཡོད་རེད། རེད་དེ། མི་མང་གིས་འོས་འདེམས་བྱས་བྱས་བཀའ་བློན་ཁྲི་པ་ཐོག་མར་2001་ལ་བཀའ་བློན་ཁྲི་པ་འོས་འདེམས་གནང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ཕུགས་རྒྱང་ལོ་50 60་གི་དགོངས་པ་བཞེས་བྱས་ནས་ང་ཕྱེད་རྒས་ཡོལ་ཡིན་ལབ་ནས་གསུངས་ཡོད་རེད། ཡིན་ནའི་ང་རང་ཚོ་བསམ་བློ་བཏང་ཐུབ་ཡོད་མ་རེད། ད་དེ་ནས་2011་གི་ལ་ཨེ་ནི་ལམ་སང་སྲིད་ཀྱི་ཐོག་སྐུ་དབང་དེ་ཕར་བཞག་ཡོང་དུས་ཙམ་པ་མི་མང་ཚང་མ་ཧང་སང་དགོས་གལ་ཆགས་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་ལོ་50 60་གི་དགོངས་པ་ཅིག་བཞག་བྱས་ནས་འདི་གསུང་དགོས་རེད་མ་གཏོགས་གནས་སྐབས་གནས་སྐབས་ཀྱི་གསུང་དགོས། འདི་གསུང་ཡ་འདི་ཡང་བོད་ཀྱི་འཐབ་རྩོད་དེ་མི་རབས་ནས་མི་རབས་ཀྱི་འཐབ་རྩོད་ཡིན་པ་འདི་གསུང་དགོས་རེད། བོད་ཀྱི་འཐབ་རྩོད་འདི་ལ་དཀའ་ངལ་ཡོད་རེད། དཀའ་ལས་རྒྱབ་དགོས་རེད་ལབ་ནས་གསུང་དགོས་རེད། དེ་ཡིན་དུས་ཙམ་པ་བོད་ཀྱི་འཐབ་རྩོད་ཐོག་ལ་གནང་དགོས་ཡོད་ན། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་འཐབ་རྩོད་ཐོག་ལ་ང་ཚོ་གནང་དགོས་ཡོད་ན། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་འཐབ་རྩོད་འདི་ལ་ལས་འགུལ་སྤེལ་དགོས་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་འཐབ་རྩོད་ཐོག་ལ་ང་ཚོ་འགན་ཆེ་བཞེས་དགོས་རེད། དེ་ཡིན་དུས་ཙམ་པ་ད་ལྟའི་ཆ་ནས་རྒྱལ་བ་རིན་པོ་ཆེ་གིས་ད་ལོ་ན། ད་ཉི་མ་ཁ་ཤས་ནང་ལོགས་ལ་དགུང་ལོ་89་ཕེབས་འགྲོ་གི་རེད། མཇུག་མ་ལོ་ལ་དགུང་ལོ་ད་90་ཕེབས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ད་དུང་ལོ་ཁ་ཤས་ཅིག་བཞུགས་ཀྱི་ཡིན། 110 113་བཞུགས་ཀྱི་ཡིན་ལབ་ནས་གསུང་གི་ཡོད་རེད། དེ་དུས་ཙམ་པ་དངོས་གནས་བྱས་པ་ཡིན་ན་ད་ང་རང་ཚོ་མི་མང་གི་ངོས་ནས་རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་ད་ལྟ་བར་དུ་གནང་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཁྱེད་རང་སྐུ་སྒེར་གྱི་ཐོག་ནས་ད་ཐུགས་དགོངས་ག་པར་ཡོད་ན་འདི་གནང་ཤོག་ད་ང་རང་ཚོ་གི་འགན་འདི་ད་ང་རང་ཚོ་འཁྱེར་ཐུབ་པ་གནང་གི་ཡིན། ད་ཁྱེད་རང་གིས་དབུ་ཁྲིད་པའི་གི་ཐབས་ལམ་འདི་ལ་བརྟེན་བྱས་ནས་ང་ཚོ་འདི་འདྲ་ཅིག་གནང་གི་ཡིན་ལབ་ནས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་ངེས་པར་དུ་ང་ཚོ་དམ་བཅའ་ཕུལ་དགོས་ཀྱི་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་འདི་ཕུལ་ཐུབ་ཀྱི་ཡོད་མ་རེད། ངེས་པར་དུ་ང་ཚོ་ཕུལ་དགོས་རེད། འདི་ཚང་མས་ཀྱི་མི་རེ་ངོ་རེ་ལ་འགན་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དམ་བཅའ་བརྟན་པོ་བྱས་ནས་ཕུལ་དགོས་རེད། འདི་ང་ཚོ་ཕུལ་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོས་འདི་བསམ་བློ་བཏང་བྱས་ནས་ངེས་པར་དུ་ང་ཚོ་སེམས་ནང་བཞག་རོགས་གནང་ཞེས་ནས་ཞུ་ཡ་རེད། ང་རང་ཚོ་ཐོག་མ་བོད་ས་ཤོར་ནས། བོད་ས་ཤོར་བའི་སྐབས་ལ་ང་རང་ཚོ་མི་རབས་རྒན་པ་མང་པོ་ཅིག་གིས་གང་ལྟར་བོད་ཀྱི་ཐོག་ལ་འཐབ་རྩོད་བྱེད་མཁན་དཔའ་བོ་དཔའ་མོ་རྣམས་ཀྱིས། གང་ལྟར་ཁོ་རང་ཚོ་གི་འཐབ་རྩོད་བྱས་ནས་རྒྱ་ནག་གཞུང་མཉམ་དུ་འཛིང་བྱས་ནས་གང་ལྟར་དཔའ་བོ་དཔའ་མོ་དེ་ཚོ་གི་རེ་བ་དང་པོ་དེ་ང་རང་ཚོ་རེ་བ་ག་རེ་བྱས་ཡོད་ལབ་ན། ང་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་རག་གི་རེད་ལབ་ནས་རེ་བ་གནང་ཡོད་མ་རེད། ཕྱིའི་རྒྱལ་ཁབ་ཀྱི་ཡོང་བྱས་ནས་ང་ཚོ་ལ་རྒྱབ་སྐྱོར་བྱས་ནས་བོད་རང་བཙན་ཐོབ་ཀྱི་རེད་ལབ་ནས་ཁོ་ཚོས་རེ་བ་བྱས་ཡོད་མ་རེད། རྒྱ་ནག་འདི་འགྱུར་བ་ཕྱིན་གྱི་རེད། འགྱུར་བ་དེ་ལ་སྒུག་བསྡད་ཀྱི་རེད་ལབ་ནས་ང་ཚོས་རེ་བ་བྱས་ཡོད་མ་རེད། ཁོ་ཚོ་གི་རེ་བ་བྱེད་ཡ་དེ། སོ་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 ཡིད་ཆེས་དང་སོ་སོ་སོ་གི་འགན་དེ་སོ་སོ་གི་འཁྱེར། སོ་སོ་གི་ལུས་དེ་སོ་སོ་གི་གང་ལྟར་བློས་བཏང་བྱས་ནས་དེ་འདྲའི་གི་ཐོག་ནས་ཁོ་ཚོ་འཐབ་རྩོད་བྱས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ། ང་ཚོའི་ངོས་ནས་གཙོ་བོ་ད་དམ་བཅའ་བཞག་དགོས་ཡ་ག་རེ་རེད་ལབ་ན། ཁོ་རང་ཚོའི་གི་ད་གང་ལྟར་དགོངས་པ་དེ་ང་ཚོས་གི་དམ་བཅའ་བཞག་དགོས་ཡ་དེ། ད་ལྟ་བོད་ཀྱི་འཐབ་རྩོད་དེ་ཐབས་སྡུག་གི་གནས་སྟངས་སྒང་ལ་སླེབས་ཀྱི་ཡོད་ནའི་འདྲ། མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་ནའི་འདྲ། གནང་གི་མེད་ནའི་འདྲ། གང་ལྟར་རྒྱ་ནག་གཞུང་དེ་འགྱུར་བ་འགྲོ་གི་ཡོད་ནའི་འདྲ། འགྲོ་གི་མེད་ནའི་འདྲ། རྒྱ་ནག་གཞུང་དེ་འཛམ་བུ་གླིང་ནང་ནས་སྟོབས་ཤུགས་ཆེན་པོ་སྒང་ལ་སླེབས་ཀྱི་ཡོད་ནའི་འདྲ། སླེབས་ཀྱི་མེད་ནའི་འདྲ། གང་ལྟར་ཨང་དང་པོ་སླེབས་ཀྱི་ཡོད་ནའི་འདྲ། སླེབས་ཀྱི་མེད་ནའི་འདྲ། གང་ལྟར་གང་ཅིའི་ཐོག་ནས་སོ་སོས་སོ་སོ་ཡིད་ཆེས་བྱེད་ཡ་དང་། སོ་སོ་གི་ཁུར་དེ་སོ་སོ་བྱེད་དགོས་ཡ་མ་གཏོགས། འདི་ཚོ་ལ་སྒུག་བསྡད་ཡ་ང་ཚོ་གང་ཡང་ཆགས་ཡོད་མ་རེད། དེའི་འགན་བསམ་བློ་ནང་ལ་བཞག་བྱས་ནས་ཁྱེད་རང་ཚོས་གནང་ཐུབ་པ་ཡིན་ན། ཏན་ཏན་བོད་ནང་ལོགས་ལ་སྐྱིད་པའི་ཉི་མ་ཏན་ཏན་ཤར་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། དེ་རིང་འདི་ལ་ཁག་ཅིག་དངོས་སུ་འདུག་བཅར་ཐུབ་ཡོད་རེད། ད་ད་ལྟ་ཆུ་ཚོད་ཁ་ཤས་རྗེས་ལ་འདི་དྲ་ལམ་ཐོག་ནས་ཚང་མ་འགྲོ་བཞག་གི་རེད། དེ་ཡིན་ཙམ་པ་མ་འོངས་པ་མཉམ་ཞུགས་ལས་འགུལ་ཐོག་ལ་མཉམ་ཞུགས་མ་གནང་གི་ཡིན་པ་ཡིན་ན་ཡང་། གང་ལྟར་སོ་སོ་གི་ལྟོ་གོས་དང་སོ་སོ་གི་གང་ལྟར་ལས་དོན་དེ་གལ་ཆེན་པོ་རེད་དེ། ཡིན་པ་ཡིན་ན་ཡང་ལོ་གསུམ་ནང་ལོགས་ལ་ཚོགས་འདུ་དེ་འདྲའི་ནང་བཞིན་གྱི་ཐེངས་མ་གསུམ་ཚོགས་ཀྱི་རེད། ཚོགས་ན་གཅིག་ངེས་པར་དུ་ཕེབས་ཐུབ་ཡས་ཀྱི་རྣམ་པ་ཚོ་ཚང་མས་འབད་བརྩོན་གནང་ཐུབ་པ་ཡིན་ན། ད་ང་ཚོ་ཚང་མས་ཀྱི་གང་ལྟར་ འོས་ཡ་ཅིག་དང་ཡག་པོ་ཆགས་ཡ་ཅིག་བོད་ཀྱི་བདེན་མཐའ་འདི་ལ་ག་ཚོད་ང་ཚོ་ད་ཞེ་པོ་ཅིག་གནང་མ་ཐུབ་པ་ཡིན་ན་ཡང་གང་ལྟར་ཕྱིའི་གི་མི་གི་ལྟ་ཕྱོགས་དང་ང་ཚོའི་གི་ལས་འགུལ་འདི་ལ་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་དེ་ཡིན་དུས་པ་འདིའི་ཐོག་ལ་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་ཆེ་བཞེས་གནང་རོགས་གནང་ཞུ་ཡ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་སྐྱེས་ཆེན་གྱི་སྐྱེ་བོ་དམ་པ་ཨ་ནི་གི་རྣམས་ཀྱི་ཨ་ནི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཕུན་ཚོགས་སྟོབས་རྒྱལ་ལགས། ཨ་ནི་ད་ཅི་གོང་དུ་ང་ཚོ་རྒྱལ་སྤྱིའི་གནས་སྟངས་དང་ད་ག་ནང་བཞིན་རྒྱ་ནག་གི་གནས་སྟངས་འགྱུར་བ་དང་དེ་ཐོག་ལ་ཨ་ནི་ག་ལ་གང་འཚམ་ཅིག་གསུང་བཤད་གནང་མཁན་ཚོ་གསུངས་སོང་། ད་ད་ལྟ་ཨ་ནི་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་ཨ་ནི་དེ་རིང་དེ་ང་ཚོ་དེ་དངོས་སུ་ས་གནས་ལ་བཅར་བྱས་ཨ་ནི་དེ་ལས་འགུལ་སྤེལ་ཡ་དེ་གི་ཐོག་རྒྱབ་ལྗོངས་དང་། ཨ་ནི་དམིགས་བསལ་གྱིས་ང་རང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་ཨ་ནི་ད་ངོས་འཛིན་ཞུ་སྟངས་དེ་སྐོར་ལ་ཡ་ཧ་ལས་པའི་བཀའ་སློབ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་རྗེས་ལ་སྐད་འབོད་མུ་མཐུད་ནས་གནང་ཡ་ཡིན། དབྱངས་སྒྲོན་ལགས། Tibet is burning. Tibet is burning. United Nations. United Nations. Wake up! Long live! Dalai Lama! Long live! What we want! We want justice! What we want! We want justice! Religious freedom! In Tibet! Religious freedom! In Tibet! Press freedom! In Tibet! Press freedom! In Tibet! Human rights! In Tibet! Human rights! In Tibet! Stop killing! In Tibet! Stop killing! In Tibet! Stop torturing! In Tibet! Stop torturing! In Tibet! Stop cultural genocide! In Tibet! Stop cultural genocide! In Tibet! Stop illegal dam building! In Tibet! Stop illegal dam building! In Tibet! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་རྒྱལ་ལོ། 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 ལོངས་ཤོག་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 བོད་མི་ལོངས་ཤོག་སྐབས་19་པའི་ཕྱི་འབྲེལ་བཀའ་གནམ་སྡེ་པ་ལགས་ནས་ཨ་ནི་ང་ཚོ་གི་གསར་འགོད་པ་ལ་ཡ་གསལ་བསྒྲགས་ཀྱི་དེ་མར་སྒྲོག་སྦྱང་གནང་ཡས་རེད། བཀའ་གནམ་སྡེ་པ་ལགས། ཧ་ལོ། ཐོག་མ་དེ་ཟླ་བ་ཆིབས་བསྒྱུར་བསྐྱངས་པའི་མི་མང་ཚོ་ཨ་ནི་དེར་མཉམ་ཞུགས་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་འཐུས་མི་སྐབས་19་གི་ཕྱི་འབྲེལ་གྱི་ཅིག་ལས་འགན་ཅིག་ཡིན་པའི་ཆ་ནས་དེར་ད་ལྟ་ང་ཚོ་གསར་འགོད་གསལ་བསྒྲགས་དབྱིན་ཇི་ནང་བྲིས་རྒྱུ་དེ་ངས་ཀློག་དགོས་བྱེད་ཀྱི་ཡོད་རེད། དེ་སོང་ཙང་ཕར་དེ་དབྱིན་ཇི་ནང་ལ་ཕར་ཀློག་ཆོག་པ་བྱས། My dear brothers and sisters, thank you very much to participate in this demonstration in front of Geneva. And today, on the behalf of 19 Tibetan, they would like to read the press release. The Tibetan community of Switzerland and Liechtenstein has organized a one-day peaceful demonstration on 18 of June 2024 in front of United Nations buildings in Geneva, sidelining of the ongoing 56 UN Human Rights Council sessions to draw attention to terrible situations of human rights in Tibet and urge the United Nations and its member states to hold China accountable for its egregious violations of human rights that go unpunished. Since the military invasion of Tibet by the People Republic of China, PRC, in 1950, the Chinese government has systematically undermined and destroyed the distinct cultures and national identities of Tibetan people. The PRC, the People Republic of China government renewed the policies of consolidating the sense of single Han national identities aims at the exterminations and sinizations of Tibetan cultures, language, religions, and way of life. The Tibetan Plateau, which is the source of fresh waters of millions of people in Asia, is threatened by the multiple impacts on climate change, China determinal development policies, forced relocations of Tibetan nomads and farmers, declarations of so-called natural reserves and national park. The state engineered settlements of Chinese settlers in Tibet. There is an urgent need to reverse the PRC government misguided policy on Tibet, otherwise it will be result irreversible damage to the Tibetan identity, natural environment, and the peace and stabilities of in the subcontinent. Significant human rights issue including unlawful and arbitrary killings, disappearance, tortures, arbitrary arrests and detention, political prisoners, transnational repressions against the individual located in other countries. Serious problems with the independence of the judiciary, arbitrary and unlawful interference with privacy, restrictions on the freedoms of expressions and media, internet freedom, freedoms of movement, the inability of citizens to change their government peacefully through the free and fair election, restrictions on the political participation, and serious act of government corruption. We urge the United Nations Human Rights Council to call on the government of People Republic of China to allow Tibetan to learn, use and develop Tibetan as their official language as granted in Chinese constitutions and law of regional national autonomy, and restore Tibetan as the medium of instructions in the office across the Tibet and Tibetan classes in schools, higher educational and vocational training center. Immediately and unconditionally release the Tibetan protesters who have been wrongfully detained for the exercising their fundamental rights and ensure the proper and timely medical treatments for the injured Tibetan. Immediately halt the constructions of mega hydropower dams in Tibet without consent of the local populations and taking into considerations the ecological implication. Resume dialogues with envoys of His Holiness the 14th Dalai Lama to resolve Sino-Tibetan conflicts through the middle way approach without precondition. Cease its policy interference in the international reincarnation, traditional reincarnations of Tulkus, sinicizations of Tibetan Buddhisms and suppressions of religious freedoms of Tibetan. Reduce dam buildings on Tibetan transborder river considering the lives of downstreams riparian countries. Reverse the policies of forced relocation of Tibetan nomads and include Tibetan participation in environmental stewardship by using the centuries old wisdoms of having life on Tibetan plateaus. May peace prevail on earth. Thank you, thank you very much. ཐུགས་རྗེ་གནང་། ཀ་ནམ་ལགས། དེ་ནས་ས་གནས་ཇི་ནི་ཝའི་གི་ཚོགས་ཆུང་གི་ད་དེ་མའིག་དང་འདི་ཆ་ཚང་ཁོ་རང་ཚོ་གྲ་སྒྲིག་གནང་རེད། ད་ག་ནང་བཞིན་ཞོགས་ཀས་ང་ཚོ་གསོལ་ཇ་བྱས། ཨ་ནི་ཆབ། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་པད་མ་ལགས། པད་མ་ལགས་ཁྱོད་ཚོ་ཕེབས་བྱས་ཨ་ནི་ཅིག་མི་མང་ལྷན་རྒྱས་ལ་ཡ་ས་གནས་ཀྱི་ཆ་ནས་ཐུགས་རྗེ་ཆེ་ཞུ་འདི་གནང་རོགས་གནང་། ཡང་མེད་ན་འཐུས་མི་ཕུར་བུ་ལགས། འདིའི་རྗེས་ལ་ཐུགས་རྗེ་ཆེ་ཞུ་གི་འདི་ལས་རིམ་གྲུབ་པའི་རྗེས་ལ་ཡང་ང་ཚོ་བདེན་ཚིག་སྨོན་ལམ་ཨ་ནི་གསུང་དབྱངས་ཐོག་ནས་ཨ་ནི་ང་ཚོ་འདྲེན་ཡ་བྱས་མཉམ་དུ། དེ་ནས་ག་ལེ་རིམ་པས་མཚམས་བཞག་ཡ་ཡིན། ཨ་ནི་ཕུར་བུ་ལགས་ཇི་ནི་ཝ་གི་འཐུས་མི་རེད། ད་དེ་རིང་དེ་རི་ཀོན་དགོན་པའི་སྐྱབས་གནས་དགེ་འདུན་གྱི། རི་ཀོན་དགོན་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་ཨ་ནི་སུད་སི་མཛའ་འབྲེལ་ཚོགས་པའི་ཨ་ནི་སྐུ་ཚབ། ད་ག་ནང་བཞིན་གཞོན་ནུ། ཨ་ནི་ད་ག་ནང་བཞིན་དེ་གཙོ་ཆེ་ཤོས་ད་ལྟའི་ག་རེ་བོད་གཞུང་གི་སྐུ་ཚབ་དོན་གཅོད། ཨ་ནི་ཚང་མ་ལོ་དེ་རིང་དེ་ད་ག་ནང་བཞིན་ད་མི་མང་ཚང་མ་ལོ་འདིར་ཕེབས་པ་ཨ་ནི་སྙིང་ཐག་པ་ནས་ཨ་ནི་སུད་སི་ལེགས་ལྡན་ཚོགས་པའི་བོད་རིགས་མི་མང་ཚོགས་པའི་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་རྣམ་པ་ལྷན་རྒྱས་ཚང་མ་ལོ། ཐུགས་རྗེ་གནང་བུ་ལགས། ད་ཡང་རྣམ་པ་ཚོ་ཡང་ཁྱུག་བཞེངས་རོགས་གནང་། ཨ་ནི་ང་ཚོ་དེ་བདེན་ཚིག་སྨོན་ལམ་གསུང་དབྱངས་འདི་སྒྲོན་བྱས་ཨ་ནི་མཇུག་སྒྲིལ་ཡ་ཡིན། རྣམ་པ་ཚོ་མདུན་ལ་ཡང་ཕེབས་རོགས་གནང་། འདི་ང་ཚོ་ད་གཞན་པ་འདི་ཚོ་ག་ལེ་འགོ་བཙུགས་སླེབས་ཀྱི་འདུག་དེ་ཡིན་དུས་ང་རང་ཚོ་ད་ཅི་གོང་དུ་ད་ལྟ་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ད་ལྟ་མི་མང་གིས་ཡང་སྤྱི་ཟླ་9་པའི་ཚེས་9་ལ་ཡང་ད་ག་ནང་བཞིན་བང་བསྒྲིགས་ཡོད་རེད། རྣམ་པ་ཚོ་དེ་དུས་སྐབས་ལ་ཡང་འདི་ལས་ལྷག་ང་ཚོ་འབད་བརྩོན་ཞུ་གི་ཡིན། མི་མང་གང་མང་མང་ཕེབས་འཛོམས་ཡོང་བའི་རེ་བ་ཡང་བྱེད་ཀྱི་ཡོད། ཐུགས་རྗེ་གནང་། ཨ་ནི་དེ་བདེན་ཚིག་སྨོན་ལམ། བདེན་ཚིག་སྨོན་ལམ། ཚད་མེད་ཡོན་ཏན་རྒྱ་མཚོ་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟ་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བདེན་པའི་སྨྲེ་སྔགས་འདི་དགོངས་ཤིག། ཕན་བདེ་དཔལ་དུ་འགོད། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་བཅུའི་བྱ་བ་འཕེལ་བར་མཛོད། མི་ཟད་ལས་ངན་དྲག་པོས་ཡོངས་གནོན་པའི། བར་མེད་དུ་གནས་སྣང་བའི་ཉམས་དང་འགྲོགས། སོས་ཀ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་ཡོངས་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས། བརྩེ་མེད་ཐོག་ངན་དགུས་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་གཅོད་པའི་ཐུགས་རྗེ། ཐུབ་པ་ཀུན། ཉོན་མོངས་དུག་གིས་མྱོས་པའི་ལོངས་སྤྱོད་ཀྱིས། རང་གཞན་གཉིས་པོ་འཁྱིད་པའི། སྙིང་རྗེའི་མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་ཐོབ་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་པའི་ཕྱོགས་རང་དབང་ཙམ་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་ཁྱེད། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཇལ་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་གསོལ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་བདེན་ཚིག་ཏུ། ལས་འབྲས་བསླུ་མེད་པའི་མཐུས། བདག་ཅག་གི་བདེན་པའི་སྨོན་ལམ་རྒྱལ་མོས་མྱུར་འགྲུབ་ཤོག། བོད་རྒྱལ་ལོ། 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 ཐུགས་རྗེ་ཆེ།